ནི་ད་ངེད་ཀྱི་ཁ་སང་སློབ་ཚན་གཞན་དང་སྦྱར་ནས་ངོས་བཟུང་ངོ་ཤེས་ཀྱི་དཔེ་མཚོན་དེ་ཞུས་ཚར་བ་ཡིན་ཙང་། ད་ཡང་བསྐྱར་དེ་ཕལ་ཆེར་ཞུ་དགོས་མི་འདུག་བསམ། ད་དེ་ཡིན་ཙང་། ད་དེ་ནས་ང་ཚོ་མཆོང་ཕྱིན་པ་ཡིན་ན་ད་སློབ་ཚན་ཕར་འགྲོ་དགོས། ཤོག་གྲངས་དེ་ཟེར་ཡ་དེ་ཀོ་རུ་དེ་ལ་སློབ་ཚན་གཞན་ལ་ཡང་སྦྱར་ནས་དེ་བྱས་ཡིན་ཙང་དེ་ཁྲིད་དགོས་མ་རེད། སོ་སོའི་བློ་ལ་འགྲིག་དགོས་རེད། ད་ང་ཚོ་ཁ་དོག་གི་རྣམ་གཞག་ལས་དང་པོ་བའི་གི་ཨ་ནི་རིགས་ལམ་ཁྱབ་མཐའི་འགྲོ་སྟངས་ངོས་བཟུང་ངོ་ཤེས་སྐོར་ཁ་དོག་དང་སྦྱར་ནས་རྩོད་པ་རྩོད་ཡ་དེ་ཚར། ད་དེ་ནས་དབང་པོ་འབྲིང་། དབང་པོ་འབྲིང་ལ་ཡང་བལྟས་པའི་ཁུལ་བྱས། རེད་བ། ད་གཞི་གྲུབ་དང་སྦྱར་ནས་ཡོང་བ། དེ་ཡིན་དུས་ཤོག་གྲངས་74ཟེར་དགོས་ནམ། ཤོག་གྲངས་74། ཤོག་གྲངས་74རྙེད་སོང་ངས། འོ་དེ། ཡ་ད་ད་རེས་འདིར་ད་སློབ་ཚན་གསར་པ། དབང་པོ་འབྲིང་ལ་གཞི་གྲུབ་སོགས་ཀྱི་སློབ་ཚན་དང་འབྲེལ་རིགས་ལམ་རྩོད་ཚུལ་ཅུང་ཟད་རྒྱས་པར་བཤད་པ། ད་དེ་ནི་མ། གཉིས་པ། གཞི་གྲུབ་སོགས་ཀྱི་སློབ་ཚན་དང་འབྲེལ་རིགས་ལམ་རྩོད་ཚུལ་ཅུང་ཟད་རྒྱས་པར་བཤད་པ་ལ། སྤྱིར་ནང་པའི་གཞུང་ནས་ཤེས་བྱ་ལ་དབྱེ་ཚུལ། ཕུང་ཁམས་སྐྱེ་མཆེད་དང་། ད་ཕུང་པོའི་གི་དབྱེ་བ། ཁམས་ཀྱི་དབྱེ་བ། སྐྱེ་མཆེད་ཀྱི་དབྱེ་བ། ད་གང་ལྟར་ཕུང་པོའི་སྡེ་ཚན། ཁམས་ཀྱི་སྡེ་ཚན། སྐྱེ་མཆེད་ཀྱི་སྡེ་ཚན་དེ་འདྲ་མང་པོ་ཡོད་རེད། སྐྱེ་མཆེད་དང་། དེ་ནང་བཞིན་རྟག་པ་དང་དངོས་པོ་གཉིས་ཀྱི་སྐོར་གྱི་སྡེ་ཚན། དེ་ནང་བཞིན་གཞི་དང་ལམ་འབྲས་བུ་གསུམ་སོགས་ཀྱི་སྡེ་ཚན། དབྱེ་ཚུལ་མང་ཡང་། འདིར་སྡེ་ཚན་ལྔ་ཡི་སྒོ་ནས་དབྱེ་ན། ད་སྡེ་ཚན་ལྔ་སྒོ་ནས་དབྱེ་གི་ཡིན་ལབ་རེད། ད་སྡེ་ཚན་ལྔ་དེ་ཨ་ནི་ག་འདྲ་ག་འདྲ་རེད་ལབ་ན། དང་པོ། ཤེས་བྱ་ཡུལ་གྱི་རྣམ་གཞག་དང་། གཉིས་པ། ཤེས་བྱེད་བློ་ཡི་རྣམ་གཞག་གསུམ་པ། བློ་ཡུལ་ལ་འཇུག་ཚུལ། བཞི་པ། ཡུལ་འཇལ་བའི་ཐབས། ལྔ་པ། ཡུལ་འཇལ་བ་པོ་གང་ཟག་གི་རྣམ་གཞག་དང་ལྔ་ཡོད་ཟེར། ད་ངས་དེ་འདི་ནས་མར་ག་རེ་འགོ་བཙུགས་པ་རེད་ལབ་ན། ནང་པའི་ཚན་རིག་དང་ནང་པའི་རིགས་ལམ་སྦྱར་ནས་འགྲོ་བ་ད། རེད་སོང་ཨ། ད་ཁ་སང་ཡན་ཆད་དེ་དབང་པོ་གཅིག་གི་ལས་དང་པོ་བ་ལ་ཨ་ནི་ཕན་པའི་ཆེད་དུ་ཁ་སང་ཁྲིད་ཡས་དེ་རིགས་ལམ་རང་གི་ཨ་ནི་འགྲོ་སྟངས་དེ་བྱས། དེ་ཡང་རིགས་ལམ་གྱི་ཨ་ནི་གཞི་རྟེན་ཆགས་ཡ་དོན་དག་ལ་ཁྱབ་མཐའ་ངོས་བཟུང་ངོ་ཤེས་ཀྱི་ངོ་སྤྲོད་དེ་གི་དེ་བྱས། ད་ངོས་བཟུང་ངོ་ཤེས་དགེ་བ་དོན་གཅིག་རོབ་ཙམ་ཤེས་ཚར་ཡིན་དུས། ད་ནི་ཁྱབ་དང་མ་ཁྱབ་དང་ཟེར་ཡ་དེ་ཏོག་ཤེས་ཚར་ཡིན་དུས། ད་རྟགས་གསལ་གཏོང་སྟངས་དེ་སྔར་གྱི་ཁྱབ་དང་མ་ཁྱབ་ཟེར་དེ་བྱས། བཏང་ཡག་གི་བརྗོད་གཞི་དེ་ནང་པའི་ཚན་རིག་ཆགས་ཡོད་ད། རེད་སོང་བ། ནང་པའི་ཚན་རིག་ཆགས་ཡོད། བྱས་ཙང་དེ་ཡིན་དུས། ད་རིང་ངེད་ཀྱི་འདུག་སེ་ཁྲིད་རེད་དེ། གཞུག་གུ་གཟའ་པ་སངས་ནས་འདི་དང་ནང་པའི་ཚན་རིག་དེབ་གཉིས་ཀ་མཉམ་དུ་ཁྲིད་དགོས་ད། ད་ཁྱེད་རང་ཚོ་ག་རེ་ལབ་དགོས་ལབ་ན། དེང་སང་ཁྱེད་རང་ཚོ་ག་རེ་སྦྱང་གི་ཡོད་རེད་ཟེར་ན། ནང་པའི་རིགས་ལམ་དང་ཚན་རིག་གཉིས་ཟུང་འབྲེལ་བྱས་ནས་སྦྱང་གི་ཡོད་ལབ་ད། རྩོད་པ་རྩོད་སྟངས་འདི་རིགས་ལམ་བྱས། རྩོད་ཡག་གི་བརྗོད་གཞི་འདི་ནང་པའི་ཚན་རིག་མཁྱེན་སོང་ང་། འདི་བཟོས་དུས་རིགས་ལམ་ཡང་ཆགས། རིགས་ལམ་ལ་ཡང་ཕན། དེ་དང་མཉམ་དུ་ཨ་ནི་བརྗོད་གཞི་འདི་ཚན་རིག་ཡིན་ཙང་ནང་པའི་ཚན་རིག་ཡང་ཤེས་འགྲོ་གི་རེད་མཉམ་དུ། རེད་བ། འོ་འདི་ཡག་པོ་འདུག་བ། རེད་སོང་ང་། བསྡུས་གྲྭ་གི་སློབ་ད་ལྟ་བསྡུས་གྲྭའི་སྐོར་གྱི་དཔེ་ཆ་མང་པོ་ཡོད་རེད། དེ་ཚོ་བྲིས་ཏེ་མང་ཆེ་བ་ནང་པའི་ཚན་རིག་དང་ལམ་སང་སྦྱར་ནས་འགྲོ་ཡ་ཡོད་མ་རེད། གཙོ་བོ་རིགས་ལམ་རང་ལ་སྐོར་ར་རྒྱག་ནས་ད་དེ་ཡིན། ད་ད་ལྟ་འདི་ང་རང་ཚོ་དུས་ཚོད་མང་པོ་ཞིག་བཏང་ཐུབ་ཡོད་མ་རེད། ལོ་གཅིག་གཉིས་ཀྱི་གནས་ཚུལ་ཡིན་དུས། ད་ལྟ་ནང་པའི་རིགས་ལམ་ནས་ཡང་གཞི་རྟེན་བཞག་ད་ག་འདྲ་སྦྱོང་ཡ་གི་ཐབས་དེ་ནང་པའི་རིགས་ལམ་བྱས། རིགས་ལམ་གྱི་ཐོག་ནས་ག་རེ་སྦྱང་གི་ཡོད་ཟེར་ན་ནང་པའི་ཚན་རིག་སྦྱང་གི་ཡོད། བྱས་ན་རིགས་ལམ་དང་ཚན་རིག་གཉིས་ཟུང་འབྲེལ་ཆགས་ཡོད་རེད་བ། འོ་ད་འདི་བྱས་ནས་འདུག་ཡག་པོ་གསོས་གནང་དགོས་རེད་བ། འོ་འདུག་སེ་བྱས་ནས། ད་དེ་འདུག་བ། དང་པོ་ཤེས་བྱ་ཡུལ་གྱི་རྣམ་གཞག་དང་། གཉིས་པ་ཤེས་བྱེད་བློ་ཡི་རྣམ་གཞག་གསུམ་པ་བློ་ཡུལ་ལ་འཇུག་ཚུལ། བཞི་པ་ཡུལ་འཇལ་བའི་ཐབས། ཡུལ་འཇལ་བ་པོ་གང་ཟག་གི་རྣམ་གཞག་དང་ལྔ་ཡོད་བྱས། དེ་ལྟར་ན་ལས་ད་དེ་ཚོ་ནང་པའི་ཚན་རིག་ཁྲིད་ཡོང་དུས་གཟའ་པ་སངས་ལ་ཁྲིད་ཡོང་དུས་འགྲེལ་བཤད་རྒྱག་ཚར་ཡིན་ཙང་དེ་མདོར་བསྡུས་ཅིག་བྲིས་པ་བྱས། དེ་ལྟར་ལྔ་ལས། དང་པོའི་སྐབས་སུ་ཙམ་པ་ཤེས་བྱ་ཡུལ་གྱི་རྣམ་གཞག་རེད་བ། རེད་བ། དང་པོའི་སྐབས་སུ་དེ་ཤེས་བྱ་ཡུལ་གྱི་རྣམ་གཞག་སྐབས། ཡུལ་ག་ས་ཡུལ་དངོས་སོ་སོའི་རང་ཨ་ལས་ཡུལ་དངོས། ད་ཚིག་ཏོག་ཙམ་བསྡུ་དྲགས་ཤག་ད་ཡུལ་དངོས་སུ་ཡུལ་གྱི་དངོས་ཡོད་གནས་ཚུལ་ཟེར་བ། ཡུལ་གྱི་དངོས་ཡོད་གནས་ཚུལ་སོ་སོའི་རང་བཞིན་ནམ་གནས་ལུགས་དང་། དེ་ལ་འདུས་བྱས་དང་འདུས་མ་བྱས་སམ་མི་རྟག་པ་དང་རྟག་པ། གཞལ་བྱའི་གནས་གསུམ་དང་ཤེས་བྱ་གཞི་ལྔ་བཅས་ཀྱི་སྐོར་དང་། ད་འདི་རེད། ཤེས་བྱ་ཡུལ་གྱི་རྣམ་གཞག་ཟེར་མཁན་དེ་བཤད་དུས་ག་རེ་བཤད་ཀྱི་ཡོད་རེད་ཟེར་ལབ་ཡོང་དུས། ཡུལ་དངོས་པོ་སོ་སོའི་རང་བཞིན་དང་གནས་ལུགས། དེ་ལ་འདུས་བྱས་འདུས་མ་བྱས་དང་མི་རྟག་པ་དང་རྟག་པ། གཞལ་བྱའི་གནས་གསུམ། ཤེས་བྱ་གཞི་ལྔ་བཅས་ཡོད་སྟངས་ཀྱི་སྐོར་དེ་འགྲེལ་བཤད་རྒྱག་ཡོད་རེད་ཅེས། གཉིས་པའི་སྐབས་སུ་དེ་ཙམ་ན་གཉིས་པ་ག་རེ། ཤེས་བྱེད་བློ་ཡི་རྣམ་གཞག་ཤེས་བྱེད་བློ་ཡི་རྣམ་གཞག་སྐབས་སུ། བློ་ཡི་ངོ་བོ་དང་རྣམ་པ། བྱེད་ལས་དང་བློ་ཡི་དབྱེ་བ། བློ་རིགས་བདུན་དང་གསུམ་དང་གཉིས་སུ་དབྱེ་བ་དང་། སེམས་ལ་རགས་པ་དང་ཕྲ་བ་དང་ཤིན་ཏུ་ཕྲ་བ་བཅས་ཀྱི་སྐོར་ཨ་ནི་འགྲེལ་བཤད་རྒྱག་ཡོད་རེད། དེ་གཉིས་པ་བྱས། གསུམ་པའི་སྐབས་སུ་ག་རེ། བློ་ཡུལ་ལ་འཇུག་ཚུལ་དེ་རེད་བ། རེད་བ། ཡ་གི་སྒང་དེ་ཨ་ནི་གསུམ་པ་དེ་རེད་བ། གསུམ་པའི་སྐབས་སུ་ནི་བློ་ཡུལ་ལ་འཇུག་ཚུལ་བཤད་པའི་སྐབས་སུ། སེལ་འཇུག་དང་སྒྲུབ་འཇུག་དང་། དགག་སྒྲུབ་རྣམ་ཅན་གྱི་བློ་ཡི་འཇུག་ཚུལ་སོགས་ཀྱི་སྐོར་དང་ཟེར། བཞི་པའི་སྐབས་སུ་ནི་བཞི་པ་ག་རེ་རེད། ཡུལ་འཇལ་བའི་དང་། འཇལ་ཟེར་དུས་རྟོགས་པའི་དོན་རེད། ཡུལ་འཇལ་བའི་ཐབས་ཟེར་དུས་ཡུལ་རྟོགས་པའི་ཐབས། ཕལ་སྐད་རྒྱག་ན་ཡུལ་ཤེས་པར་བྱེད་པའི་ཐབས། ཡུལ་ཤེས་ཡག་གི་ཐབས། འོ་དེ་བཞི་པའི་སྐབས་ཡུལ་ཤེས་པར་བྱེད་པའི་ཐབས་སྐད་ཆ་བཤད་ཡོང་དུས་ཚད་མ་ཟེར་ན་ག་འདྲ་ཡིན་པ་དང་། སུན་འབྱིན་དང་། སུན་འབྱིན་ཟེར་དུས་ཕ་རོལ་པོ་སྐྱོན་ལ་ཡང་གནོད་པ་བཏང་སྟངས། སྐྱོན་བརྗོད་བྱེད་སྟངས། སུན་འབྱིན་དང་། དགག་སྟངས། དེ་ནས་ཚུལ་གསུམ་ཟེར་དུས་རྟགས་ཡང་དག་གི་མཚན་ཉིད་ཚུལ་གསུམ། རྗེས་ཁྱབ། ལྡོག་ཁྱབ། ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་དེ་འདྲའི་ཚུལ་གསུམ་གྱི་སྐོར་དང་། ལྔ་པའི་སྐབས་སུ་ནི་ལྔ་པ་ག་རེ། ཡུལ་འཇལ་བ་པོའི་གང་ཟག་གི་རྣམ་གཞག་པ། ལྔ་པའི་སྐབས་ཕྱི་ནང་གི་གྲུབ་མཐའ་སྨྲ་བའི་བདག་ངོས་འཛིན་ཚུལ་གྱི་སྐོར་རྣམས་གསུང་གི་ཡོད་པས། དེ་ལྟར་ཤེས་པར་བྱ་རྒྱུ་ཤིན་ཏུ་གནད་ཆེ། ད་འདི་བར་དུ། ས་བཅད་ལྔ་གི་དོན་དག་མདོར་བསྡུས་འདྲ་བོ་ཅིག་ས་བཅད་ལྔ་སོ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 ་གི་ག་རེ་ག་རེ་འགྲེལ་བཤད་རྒྱག་གི་ཡོད་མེད་ཀྱི་སྐོར་སྙིང་དོན་འདྲ་བོ་ཅིག་དེ་བྲིས་སོང་ཨ། ད་དེ་ནས་གཞི་ནས་ད་རེ་རེ་ནས་མར་རྒྱས་པ་བྱས་ནས་འགྲོ་ན། དེས་ན་ཤེས་བྱ་ལ་དབྱེ་ན་ལྔ་ཡོད་པ་ལས་དང་པོ་ཤེས་བྱ་ཡུལ་གྱི་རྣམ་གཞག་བཤད་པ་ལ་ཟེར་ན། དང་པོ་ཤེས་བྱ་ཡུལ་གྱི་རྣམ་གཞག་དེ་བཤད་ཀྱི་ཡིན། རྣམ་གཞག་བཤད་པ་ལ། སྤྱིར་ཡུལ་དང་གཞི་གྲུབ་དང་ཤེས་བྱ་དང་གཞལ་བྱ་དང་ཡོད་པ་དང་ཆོས་རྣམས་དོན་གཅིག་ཡིན་ལ། དེ་དག་སོ་སོའི་མཚན་ཉིད་ནི། བློས་རིག་པར་བྱ་བ་ཡུལ་གྱི་མཚན་ཉིད། ཚད་མས་གྲུབ་པ་གཞི་གྲུབ་ཀྱི་མཚན་ཉིད། བློས་ཡུལ་དུ་བྱ་རུང་བ་ཤེས་བྱའི་མཚན་ཉིད། ཚད་མས་རྟོགས་པར་བྱ་བ་གཞལ་བྱའི་མཚན་ཉིད། ཚད་མས་དམིགས་པ་ཡོད་པའི་མཚན་ཉིད། རང་གི་ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད་ཡིན། ད་འདི་ཁྱེད་རང་ཚོ་ཚང་མའི་བློ་ལ་སེམས་དགོས། མཚན་ཉིད་ཞོག་ཟེར་དུས་བཞག་ཡག་དགོས། ད་ང་ཚོ་འདི་ཚོ་དཔེ་ཉུང་ཉུང་དགོས་བ། ནམ་རྒྱུན་ང་ཚོ་དངོས་གནས་དྲང་གནས་ཀྱི་དཔེ་ཆ་རིགས་ལམ་ཅིག་གཏིང་ཟབ་པོ་རྒྱ་ཆེན་པོ་སྦྱང་གི་ཡིན་ན་དཔེ་བློ་འཛིན་བྱེད་ཡག་དཔེ་མ་སྲིད་མང་པོ་ཡོད་རེད་བ། ད་ང་རང་ཚོ་ད་ལྟ་དེ་སྨན་རྩིས་ཁང་ང་རང་ཚོ་དེ་རྩ་བའི་སྨན་རྩིས་སློབ་སྦྱོང་གནང་། དེ་དང་མཉམ་དུ་ད་ནང་པའི་རིགས་ལམ་དང་ཚན་རིག་དང་ལྟ་གྲུབ་དང་དེ་ཚོ་སྦྱང་གི་ཡོད་དུས་ཨ་ནི་ཅིག་གི་དུས་ཚོད་ཞེ་པོ་ཅིག་མང་པོ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ལས་བློ་འཛིན་ཆ་ཚང་བྱས་མ་ཐུབ་ན་ཡང་ངས་འདི་ཚོ་བྱས་རེད་ཟེར་དེ་ཚོ་གནང་ཐུབ་ན་ཡག་པོ་རེད། རེད་སོང་ཨ། དེ་ནས་ངས་གཅིག་ཞུ་ཡས་དེ་གཅིག་གི་གལ་ཆེན་པོ་མཐོང་སོང་། ང་རང་ཚོ་ད་ལྟ་སློབ་སྦྱོང་བྱེད་དུས་དཔེར་ན་གདན་ས་གིས་མཚོན་པའི་གཅིག་གི་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་བཤད་གྲྭ་ནང་ལ་དཔེ་ཆ་མང་པོ་བློ་འཛིན་བྱས་ཡོད་རེད། རེད་བ། ང་རང་ཚོ་སྨན་རྩིས་ཁང་ད་ཆགས་པ་ནས་བཟུང་སྟེ་ད་ལྟ་བར་དུ་རྒྱུད་ཨ་ནི་བློ་ལ་ཟིན་ནས་བློ་རྒྱུགས་སྤྲད་ཡོད་རེད་བ། དེ་ཚོ་ང་ཚོ་ཡང་བོད་ཀྱི་ཁྱད་ཆོས་རེད་ད། རེད་བ། སྤྱིར་བཏང་གི་ལུང་པ་གཞན་དག་ལ་ཡོད་མ་རེད་ད། དེ་འདྲ་ཞུ་ཡ་ཡོད་མ་རེད། ཡོད་ཀྱི་རེད་དེ། ཡིན་ན་ཡང་ཅིག་གི་ད་དེང་སང་མོ་ཊ་སློབ་སྦྱོང་བྱེད་མཁན་འདྲ་པོ་ཅིག་ཡིན་ན་དེ་ཤུགས་ཆེན་པོ་ཞེ་དྲག་མི་འདུག་བ། རེད་བ། ད་དེ་ང་རང་ཚོ་བོད་ལ་ཡང་ ཡོང་ཡས་དེ་རྒྱ་གར་ནས་ཕར་བྱུང་བ་རེད། བྱས་ཙང་དེ་ཚོ་གྲས་དེ་དཔེ་གནད་འགག་ཆེན་པོ་རེད། ཡང་རིག་པ་ཟེར་མཁན་དེ་ནང་ལ་བློ་འཛིན་གྱི་རིག་པ་ཟེར་ཡས་ཅིག་ཡང་མི་འདྲ་ཞིག་འདུག་ཁྱེད་ཚོ་མི་འགའ་ཤས་ཅིག་གིས་རྩོད་པ་བརྒྱབ་ན་རིག་པ་ཞེ་པོ་ཡོད་མཁན། བློ་ལ་ཟིན་ཟེར་ན་རིག་པ་མེད་མཁན་དེ་འདྲ་འདུག་མི་འགའ་ཤས་བློ་ལ་ཟིན་ཟེར་ན་ཞེ་པོ་རིག་པ་ཡོད་མཁན། རྩོད་པ་རྩོད་ཟེར་ན་ཡང་རྩོད་རིག་མེད་མཁན་དེ་འདྲ་ཡོད། དེ་ཡོད་ཐག་ཆོད་རེད་ད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་སོ་སོའི་བློ་འཛིན་གྱི་རིག་པ་དེ་བདག་པོ་རྒྱག་ཡ་གལ་ཆེན་པོ་ཞིག་རེད་ཤག་འདི་གི་དཔེ་ཚིག་མང་པོ་བློ་ལ་ཟིན་ཐུབ་རེད་བ། བྱས་ཙང་དཔེ་ལ་ཆ་བཞག་པ་ཡིན་ན། རྗེས་ག་ཚོད་རེད། སོ་སོས་སློབ་སྦྱོང་བྱེད་པའི་སྐབས་ལྟ་ཅི་སྨོས། མི་ལ་བཤད་པའི་སྐབས་ལ་ཆ་བཞག་པ་ཡིན་པ་ཡིན་ན། དཔེ་དེ་བློ་འཛིན་རིག་པ་ཡག་པོ་ཡོད་པ་ཡིན་པ་ཡིན་ན་རྩ་བ་དེ་ཚོ་བློ་ལ་ཡོད། འགྲེལ་པ་དེ་ཚོ་དོན་དག་ཡིན་ཙང་སོ་སོས་ཤེས། དཔེ་ཆ་རྒྱུན་ནས་ལྟ་མ་དགོས་པའི་ཐོག་ནས་བློ་ཐོག་ནས་ཐར་ཐར་མ་རྩ་བ་དེ་ཚོ་སྐྱོར། འགྲེལ་པ་དེ་ཚོ་སྐྱོར། དཀའ་གནད་དོགས་གཅོད་དེ་ཚོ་ཞེ་པོ་ཅིག་ཉམས་ཡོང་ད། དངོས་གནས་དྲང་གནས། ད་བློ་འཛིན་ཞེ་དྲག་མེད་མཁན་ཚོ་ཨ་ནི་དེའི་རིགས་ཀྱི་ཞེ་དྲག་ཡོང་གི་མི་འདུག་བ། བྱས་ཙང་དེ་ཡིན་པ་ཡིན་དུས་དེ་ཡང་ང་ཚོ་ཁྱད་ཆོས་ཡོད་པའི་དོགས་པ་ཡག་པོ་རེད། དེ་གནད་འགག་ཆེན་པོ་རེད་ཤག་གཉིས་ནས་ངས་ཁྱེད་རང་ཚོ་གཅིག་ཞུས་པ་ཡིན་པ་ཡིན་ན། ག་བ་ལ་ཡིན་ནའི་དཔེ་ཆ་འདི་འཁྱེར་བསྡད་ཡ་ཡིན་ན། ད་དཔེ་ཆ་ཁ་ཕྱེ་དུས་ཡོད་བསྡད་ཡིན་ཟེར་བ། དཔེ་ཆ་མེད་འདི་རྒྱབ་ཡོང་དུས་ཚང་མ་སྒོ་རྒྱག་བཟོ་ལ་ཆགས་ཀྱི་འདུག་བ། བློ་འཛིན་ཡག་པོ་ཡོད་ན། ཁོས་རྩ་བ་འདྲ་བོ་དེ་ཚོ་བློ་ལ་ཟིན་ཚར་ན་དཔེ་ཆ་དགོས་ཡ་ཡོད་མ་རེད་བ། རྩ་བ་ཐག་ཏུ་བློ་ཡ་ཡོད་རེད་བ། བྱས་ཙང་ཀ་སྔོན་མ་བོད་ཀྱི་མཁས་པ་དེ་ཚོ་གྲས་དེ་རྒྱ་གར་ནས་བོད་ལ་ཕར་འགྲོ་བའི་ཁ་ཐུག་དེ་ལ། ད་དཔེ་ཆ་འདྲ་པོ་དེ་འདྲ་ཞེ་པོ་ཅིག་མང་པོ་འཁྱེར་ན་ཅ་ལག་ཡང་མང་པོ་ཆགས། ཨ་ནི་ཅིག་འཁྱེར་ཡ་ཁག་པོ་ཞེ་པོ་བྱས། ལམ་ཁ་ལ་ཆར་པ་བཏང་འཕྲོ་བརླག་ཡ་འགྲོ། རྐུ་མ་ཇག་པ་སླེབས་དུས་འདི་དཔེ་ཤག་རེད་བསམ་བསད་ཡ་ཉེན་ཁ་ཡོད་རེད་བ། བྱས་ཙང་ད་གནའ་སྔ་མོ་རྒྱ་གར་མཁས་པ་འགའ་ཤས་ཀྱིས་དཔེ་ཆ་ཁོ་རང་མངོན་པ་ཡོངས་རྫོགས་བློ་ལ་ཟིན་བཞག་མངོན་པ་ཡོངས་རྫོགས་བློ་ལ་ཟིན་ནས་ནི་ས་ཆ་གཅིག་ནས་གཅིག་འགྲོ་ཡོང་དུས་དཔེ་ཆ་འཁྱེར་དགོས་མ་རེད། ཚང་མ་ཀླད་པའི་ནང་སླེབས་ཚར་བ། དེ་ནང་བཞིན་བོད་ཀྱི་མཁས་པ་དེ་ཚོ་རྒྱ་གར་ནས་བོད་ལ་ཕར་འགྲོ་དུས་ཚང་མ་ཀླད་པ་ནང་ལ་ཡང་འཁྱེར་བྱས་དེ་འདྲའི་བྱས་ནས་ཕེབས་མཁན་ཡོད་རེད། ད་འདི་དངོས་གནས་དྲང་གནས་མཁས་པ་རེད་བ། ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱིས་དེ་འདྲའི་ཞུས་འདུག་བ། སྐྱབས་མགོན་རིན་པོ་ཆེ་ལ། ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱིས་སྐྱབས་མགོན་རིན་པོ་ཆེ་ལ་གསུང་ཆོས་དེ་འདྲ་གནང་བའི་སྐབས་ལ། ལོ་30 40་གོང་གི་ལུང་དེ་འདྲས་ད་གང་ལྟར་དཔེ་ཆ་དེ་ཚོ་སྐྱོར་གནང་དགོས་ས་རེད། ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱིས། ཨ་ནི་སྐྱབས་མགོན་རིན་པོ་ཆེ་ཡང་ཞུས་འདུག་བ། ཨོ་དཔེ་རིན་པོ་ཆེ་འདི་འདྲས་པའི་དཔེ་ཆ་དཔེ་ཆ་ཚང་བློ་ལ་ཡང་ཐུགས་མཉེས་པོ་འདི་འདྲས་ག་འདྲ་རེད་པས་ཞུས་འདུག་བ། ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱིས་ལན་དཔེ་ཡག་པོ་བསྐྱོན་འདུག་བ། ང་བསྡད་ས་ཁུ་ནུ་རེད། ཁུ་ནུ་ནས་ང་བོད་ལ་ཡང་སློབ་སྦྱོང་བྱེད་གར་ཕྱིན་པ་རེད། བོད་ནས་ཡང་དབུས་ནས་མར་ཕྱིན་ནས་ས་ཁམས་སྡེ་བ་མར་ཕྱིན་པ་རེད། བྱས་ཙང་ད་མ་གཞི་སློབ་སྦྱོང་བྱེད་དཔེ་མ་སྲིད་མང་པོ་འདུག་ད་སློབ་སྦྱོང་བྱེད་ཡས་ཀྱི་དཔེ་ཆ་དེ་གའི་ཚང་མ་ཚུར་ཁུ་ནུ་ལུང་པ་ལ་ཚུར་རྒྱ་གར་ལ་འཁྱེར་ཡོང་དགོས་བྱུང་ན་དཀའ་ལས་ཞེ་པོ་རེད་ཤག་དེ་ཡིན་ཙང་ཚང་མ་ཚུར་དཔེ་ཆ་དེ་འཁྱེར་མ་དགོས་པ་བྱས་དཔེ་ཆ་དེ་གའི་གི་ཚིག་དང་དོན་དེ་ཀླད་པ་ནང་ལ་འཁྱེར་བཞག་ན་ཡག་པོ་རེད་བསམ་སོང་། དཔེ་ཆ་ལྟ་དུས་ཁོ་རང་ཅིག་དུམ་བུ་རྐྱང་ནས་ཕར་བློ་ལ་ཟིན་དགོས་ཡ་དེ་ཚོ་ཟིན། དོན་དག་ཕར་ཉན་པའི་དྲངས་པའི་དེ་ཚོ་ཉན་བཤད་ཀྱི་འདུག་ཅེས་ནས་སློབ་སྦྱོང་བྱས་ཡིན། འོ་དེ་གི་ད་བརྗེད་ཡ་མེད་ཀྱི་ཆགས་ཆགས་ཟེར་དེ་འདྲས་གསུངས་སོང་། འོ་ཅི་ཟེར་དེ་ཚོ་ཁྱད་ཆེན་པོ་རེད། ད་བློ་འཛིན་ཟེར་ཡ་དེ་ཚོ་དཔེ་གནད་འགག་ཡོད་རེད། བྱས་ཙང་དེ་ཡིན་པ་ཡིན་དུས་འོ་དེ་ཚོ་བྱས་ཙང་ད་དེ་འདྲས་རེད། ད་བློ་ཡོད་ན་དེ་བློ་ལ་ཟིན་རྒྱུ་བྱས་མཚན་ཉིད་འདི་གས་དེ། དེ་དག་ལ་དབྱེ་ན་དབྱེ་ཚུལ་དུ་མ་ཡོད་དེ། རྟག་པ་དང་མི་རྟག་པ་གཉིས་སུ་དབྱེ་བ། མཚན་ཉིད་དང་མཚོན་བྱ་གཉིས་སུ་དབྱེ་བ། སྤྱི་དང་ཐ་དད་གཉིས་སུ་དབྱེ་བ། སྤྱི་དང་བྱེ་བྲག་གཉིས་སུ་དབྱེ་བ། འགལ་བ་དང་འབྲེལ་བ་གཉིས་སུ་དབྱེ་བ། ཁྱད་ཆོས་དངོས་པོ་ལྔར་དབྱེ་བ། དགག་པ་དང་སྒྲུབ་པ་གཉིས་སུ་དབྱེ་བ། ཟག་བཅས་དང་ཟག་མེད་གཉིས་སུ་དབྱེ་བ། གཞལ་བྱའི་གནས་གསུམ་དུ་དབྱེ་བ། གཞིའི་གནས་ཚུལ་དངོས་བདེན་པ་གཉིས་སུ་དབྱེ་བའོ། ད་ཤེས་བྱ་ལ་དབྱེ་ན་དབྱེ་ཚུལ་མི་འདྲ་བ་10་ཐམ་པ་ཡོད་རེད། ད་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་ངའི་ངོས་ནས་བསྡུས་གྲྭའི་སྐབས་སུ་ཤེས་བྱ་ལ་དབྱེ་ཚུལ་ཁ་ཤས་ཅིག་ཡོད་རེད་བ། དེ་བསྡུས་གྲྭའི་སྐབས་ལ་གལ་ཆེན་པོ་བརྩིས་བསྡད་ཡ་ངས་ནི་གལ་ཆེན་པོ་མཐོང་བ་འདི་བསྡད་བཞག་གལ་ཆེན་པོ་མེད་དེ་བ་ཅིག་ཕར་བཞག་ཡང་འདིའི་སྒང་ལ་ནང་པའི་ཚན་རིག་ནང་ནས་གལ་ཆེན་དོན་ཆེན་ཁ་ཤས་ཡོད་པ་བསྡད་བཞག་ཡང་ནང་པའི་ཚན་རིག་ལྟ་གྲུབ་ཀུན་བཏུས་དེ་ཚོ་ནང་མེད་པ། ནམ་རྒྱུན་ཡང་གལ་ཆེན་པོ་བརྩིས་བསྡད་ཡ། དཔེར་ན་ཆ་བཞག་ན། འདི་ནང་ལ་ཡ། གཞལ་བྱའི་ག་རེ་ཟ། ཁྱད་ཆོས་དངོས་པོ་ལྔར་དབྱེ་བ་ཟེར་དེ་ཕ་གི་ཡོད་མ་རེད་བ། དེ་ནང་བཞིན་གྱི་ཟག་བཅས་ཟག་མེད་ཟེར་སྐད་ཆ་དེ་ཡོད་མ་རེད་བ། འོ། གཞལ་བྱའི་གནས་གསུམ་ཡོད་རེད། ད་གཞིའི་གནས་ཚུལ་དངོས་བདེན་པ་གཉིས་སུ་དབྱེ་བ་ཟེར་དེ་ད་གལ་ཆེ་ཤོས་རེད། ཤེས་བྱ་ལ་དབྱེ་ཚུལ་མང་པོ་ཡོད་པའི་ནང་ནས་ཐ་མ་10་པ། གཞིའི་གནས་ཚུལ་བདེན་པ་གཉིས་སུ་དབྱེ་བ་ཟེར་ཡ་དེ་ ངེས་པར་དུ་ཤེས་དགོས་ད། དེ་མ་ཤེས་ན་ནི་ནང་པའི་གི་ཚན་རིག་དེ་གི་གོ་བ་ཚན་རིག་སྦྱངས་པའི་བྲོ་བ་ཡི་དེ་མི་དེ་ཐོན་གི་མ་རེད། རེད་སོང་ཨ། དེ་ཡིན་པ་ཡིན་ཙང་དེ་དབྱེ་བ་བཞག་སྟངས་དེ་ཁྱད་ཆོས་ཅིག་ཡོད་ད། དེ་ལས་བདག་པ་མ་ངས་བསམ་བློ་མང་པོ་བཏང་བྱས་བཞག་པ་རེད། རེད་སོང་ཨ། གཞུག་མ་ཁྱེད་རང་ཚོ་མ་འོངས་པ་ཡང་དགེ་རྒན་བྱས་པའི་ནས་བརྒྱུད་པ་འཛིན་དགོས་རེད་བ། བྱས་ཙང་འདི་འགན་གྱི་གལ་ཆེན་ཡིན་གསུང་གི་འདུག་ཟེར་དེ་ཐུགས་ལ་ཉར། རེད་སོང་ཨ། ཤེས་བྱ་ལ་དབྱེ་ཚུལ་མི་འདྲ་བ་10། ད་དེའི་ནང་ནས་དང་པོ། རྟག་པ་དང་མི་རྟག་པ་གཉིས་སུ་དབྱེ་བ་ཟེར་དེ་ལ། རྟག་པ་དང་མི་རྟག་པ་གཉིས་སུ་དབྱེ་བ་ལ་གཉིས། སྤྱི་བཤད་དང་རིགས་ལམ་རྩོད་ཚུལ་ལོ། དཔེ་ཡག་པོ་འདུག་སྤྱི་བཤད་དེ་གིས་ནང་པའི་ཚན་རིག་གི་དོན་དག་འདྲ་པོ་དེ་བཤད་པ་བྱས། རིགས་ལམ་རྩོད་ཚུལ་དེ་གིས་གཏན་པའི་རིགས་པ་དང་སྦྱར་ནས་ཡིན་ན་ཡིན་མིན་ན་མིན་པ་ཐག་བཅད་པའི་ཚུལ་གྱིས་བཤད་ཡ་བྱས། དཔེ་ཡག་པོ་འདུག་འོ་འདུག་བྱས་ས་བཅད་གཉིས། སྤྱི་བཤད་དང་རིགས་ལམ་རྩོད་ཚུལ་ལོ། དང་པོ་ནི། ཤེས་བྱ་ལ་རྒྱུ་དང་རྐྱེན་གྱིས་འགྱུར་བ་མེད་པའི་རྟག་པའི་ཤེས་བྱ་ཞིག་དང་། རྒྱུ་རྐྱེན་གྱིས་འགྱུར་བ་ཡོད་པའི་མི་རྟག་པའི་ཤེས་བྱ་གཉིས་ཡོད་པ་ལས། དང་པོ་རྟག་པའི་མཚན་ཉིད་ནི། ད་ཡང་འདི་ཀློག་ཟེར། ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ་ཡིན། ཡ། ད་ཁྱེད་རང་ཚོ་དེ་དམིགས་བསལ་བལྟ་རྒྱ། རྟག་པའི་མཚན་ཉིད་དེ་ལ་ཁྱད་ཆོས་གཉིས་ཚང་བ་རེད། ཡང་ན་རྟག་པའི་མཚན་ཉིད་དེ་ལ་ཟུར་གཉིས་ཡོད་རེད། ཟུར་གཉིས། དེ་སོང་ཨ། ཆོས་དང་ཟེར་བའི་ཨང་ཀི་གཅིག་བྲིས། ཆོས་དང་། སྐད་ཅིག་མ་མ་ཡིན་པའི་ཟེར་དུས་ཙམ་པ་ཨང་ཀི་གཉིས་བྲིས། རེད་སོང་ཨ། བྱས་ཙང་རྟག་པ་ཟེར་མཁན་ཅིག་ཆགས་པ་ལ། ཤེས་བྱ་དེ་རྟག་པ་རེད་ཟེར་ནས་རྟག་པ་ཡིན་པ་ཨ་ནི་ཤེས་པར་བྱེད་པ་ལ་ཤེས་བྱ་དེ་དང་དེ་ལ་ཁྱད་ཆོས་གཉིས་ཀྱི་ཚང་མ་དེ་ལ་བཏགས་པ་རེད། དང་པོ་དེ་ཆོས་རེད་འདོད་པའི་རྟག་པ་རེད། གཉིས་པ་དེ་སྐད་ཅིག་མ་མ་ཡིན་པ་རེད་འདོད་པའི་རྟག་པ་རེད། ད་ཆོས་ཡིན་པ་སྐད་ཅིག་མ་མ་ཡིན་པ་ཡིན་པ་དེ་འདྲའི་གི་གཞི་མཐུན་པ་ཅིག་ཆགས་སོང་ན་རྟག་པ་རེད་ཟེར་ཐག་བཅད་ཐུབ་ཀྱི་ཡོད་རེད་སོང་ང་། ཆོས་གཅིག་པུ་ལབ་ན་ཡང་ཁྱབ་པ་ཡོད་མ་རེད་བ། ཆོས་ཡིན་ན་རྟག་པ་ཡིན་པས་ཁྱབ་མ་རེད་བ། མི་རྟག་པ་ཡོད་རེད་བ། ཡང་དེ་འདྲ་མ་ལབ་པ་བྱས་སྐད་ཅིག་མ་མ་ཡིན་པ་གཅིག་པོ་ལབ་ན། སྐད་ཅིག་མ་མ་ཡིན་གཉིས་པ་དེ་རེད་ད། ཟུར་གཉིས་པ། སྐད་ཅིག་མ་མ་ཡིན་པ་གཅིག་པོ་ལབ་ན་རྟག་པའི་མཚན་ཉིད་འགྲིག་གི་མ་རེད། ག་རེ་བྱས་ནས་སྐད་ཅིག་མ་མ་ཡིན་པ་ཡིན་ན་རྟག་པ་ཡིན་པས་མ་ཁྱབ། རི་བོང་རྭ་ཆོས་ཅན། ཧ་གོ་སོང་ཨ། རི་བོང་རྭ་མེད་པ་ཚང་མ། མེད་པ་ཚང་མ་སྐད་ཅིག་མ་མ་ཡིན་པ་རེད་བ། སྐད་ཅིག་མ་མ་ཡིན་པ་རེད་དེ། ཁོ་མེད་པ་དེ་གའི་ཚང་མ་རྟག་པ་རེད་ལབ་ཡ་ཡོད་མ་རེད། བྱས་ཙང་ཀ་དཔེ་ཡག་པོ་འདུག་ཨ། མཚན་ཉིད་ཟེར་མཁན་དེ་གའི་ཟུར་དེ་ཚོ་མང་པོ་བཏོན་ནས་ཁྱད་ཆོས་མང་པོ་ཚང་བ་བྱས་ནས་ད་དེ་ཡིན་ན་རྟག་པ་ཡིན་པས་ཁྱབ་བྱས་ནས་ཐག་བཅད་ཐུབ་ཡ་ཅིག་བཟོ་གི་འདུག་ཨ། གོ་དོན་འདྲ་བོ་ཙམ་མ་ཡིན་པ། རེད་བ། རྦད་དེ་ཁོ་རང་ཐག་བཅད་ཐུབ་ཡ། ངས་འདི་ཞེ་པོ་ཁྱད་ཆོས་མཐོང་འདུག་ཨ། མཚན་ཉིད་ཟེར་མཁན་འདི། དངོས་གནས་དྲང་གནས། བྱས་ཙང་ད་འདི་བར་དུ་འདི་འགྲིག་པ་བྱས། ད་གཞི་ནས་དེ་ནི་སུ་ཙམ་པ་དེ་འདྲའི་གི་ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ་རྟག་པའི་མཚན་ཉིད་ལ་བཞག་ཡོང་དུས་དེ་འདྲའི་རྟག་པ་དེ་ནི་རྒྱུ་དང་རྐྱེན་ལས་མ་སྐྱེས་པའི་འགྱུར་བ་མེད་པའི་ཆོས་ཤིག་སྟེ། ད་འདི་རྒྱུ་དང་རྐྱེན་གྱིས་མ་སྐྱེས་པ་དང་། རྒྱུ་དང་རྐྱེན་གྱིས་མ་སྐྱེས་པ་ཡིན་པའི་ཆ་ནས་འགྱུར་བ་འགྲོ་ཡ་མེད་པ། རྒྱུ་རྐྱེན་གྱིས་འགྱུར་བ་བཏང་ཡ་མེད་པ། དེ་འདྲའི་གི་འགྱུར་བ་མེད་པའི་ཆོས་ཤིག་སྟེ། འདུས་མ་བྱས་ཀྱི་ནམ་མཁའ་དང་། ད་འདིའི་དཔེ་མཚོན་དེ་ལ་འདུས་མ་བྱས་ཀྱི་ནམ་མཁའ་དང་རྟོག་པ་ལ་སྣང་བའི་སྒྲ་དོན་ལྟ་བུ་ལ་ད། ད་འདུས་མ་བྱས་ཀྱི་ནམ་མཁའ་དང་ཟེར་དེ་དཔེ་མཚོན་གཅིག་འདུས་མ་བྱས་ཀྱི་ནམ་མཁའ་དེ་ངས་ཁ་སང་ཁྱེད་རང་ཚོ་ལ་ག་རེ་ནང་པའི་ཚན་རིག་སྐབས་སུ་མ་རེད་པས། འགྲེལ་བཤད་ཞིབ་པོ་ཞིག་རྒྱག་ཡོད་པ། ཕོར་པ་གཅིག་ལ་ཡ་སྦྱར་ནས་ཕོར་པ་འདི་ནང་ལ་ཡ་ཆུ་མ་བླུགས་པའི་གནས་སྐབས་ལ་ག་རེ་ཡོད་རེད་ཟེར་ན་ཕོར་པ་སྟོང་སང་། ཕོར་པ་སྟོང་སང་གི་ཆ་ཡོད་རེད་བ། སྟོང་སང་བརྗོད་རེད་བ། ད་དེ་འདྲའི་གི་ཕོར་པ་སྟོང་སང་དེ་ནང་ལ་ཨ་ནི་ཁོ་སྟོང་སང་ཡིན་པའི་ཆ་ནས། ཕོར་པ་སྟོང་སང་དེ་སྟོང་སང་ཡིན་པའི་ཆ་ནས་དེ་ལ་ཐོགས་པ་དང་རེག་པ་གི་ཨ་ནི་ཐོགས་རེག་ཨ་ནི་གི་ཡོད་མ་རེད། ཐོགས་རེག་མེད་པ་ཡིན་ཙང་ཁོའི་སྟེང་དུ་ཐོགས་རེག་བཀག་པའི་ཆ་ཟེར་ཅིག་བཞག་ཡ་ཡོད་རེད། དེ་ཨ་ནི་འདུས་མ་བྱས་ནམ་མཁའ་རེད་ད་ཞུས་ཡིན་པ། དེ་ནང་བཞིན་བར་སྣང་སྟོང་སང་དེ་ཁྱད་པར་གྱི་གཞི་ཁྱད་གཞི་བར་སྣང་སྟོང་སང་བཞག་ཉིན་མོ་སྣང་བའི་རང་བཞིན་མཚན་མོ་མུན་པའི་རང་བཞིན་ལ་འགྱུར་བ་འགྲོ་གི་ཡོད། དེ་འདྲ་ཡིན་ཙང་བར་སྣང་སྟོང་སང་རང་དེ་ག་རེ་ཆགས་བསྡད་ཡོད་རེད། འདུས་བྱས་ནམ་མཁའ། བར་སྣང་སྟོང་སང་ཁྱད་གཞི་ལ་བཞག་ནས་དེའི་སྟེང་དུ་ཐོགས་རེག་བཀག་པའི་ཆ་ཟེར་ན་ཡང་འདྲ། ཐོགས་རེག་མེད་པའི་ཆ་དེ་ག་རེ་ཆགས་ཀྱི་ཡོད་རེད། འདུས་མ་བྱས་ནམ་མཁའ་ཟེར་ནས་ཁ་སང་ཞུ་ཡིན་པ། འོ་དེ་ཟེར་བ་ད། འདུས་མ་བྱས་ནམ་མཁའ་ཟེར། འདུས་མ་བྱས་ནམ་མཁའ་ཟེར་དེ་བྱས། ཐོགས་རེག་བཀག་པའི་སྒྲ། དེ་སོ་དུ་མ་གཅིག་ནམ་མཁའ་དང་། རྟོག་པ་ལ་སྣང་བའི་སྒྲ་དོན། ད་འདི་འགྲེལ་བཤད་ཅིག་རྒྱག་ཡིན་འདོད། དང་པོ་ཉིད་ལ་ཡ་ཁྱེད་ཚོ་འདི་རྟགས་ཅིག་རྒྱག་དང་། སྒྲ་དོན་ལ་ཡ་འདི་ལ་རྟགས་ཅིག་རྒྱག་དང་། ད་དང་པོ་འདི་རེད། སྤྱིར་བཏང་ནས་སྒྲ་དོན་སྒྲ་དོན་ཟེར་ཡ་དེ་ཨ་ནི་རྟོག་པ་ལ་སྣང་བའི་སྤྱི་དེ་ལ་ཟེར་གྱི་ཡོད་རེད། རྟོག་པ་ལ་སྣང་བའི་སྤྱི་དེ་ལ་སྒྲ་དོན་ཟེར་མིང་དང་། སྒྲ་དོན་ཞེས་པ་དེ་སྒྲ་ཡི་དོན་དག་ཟེར་གོ་གི་ཡོད་རེད། རེད་བ། ང་རང་ཚོ་གཅིག་གི་ཐ་སྙད་རིག་པ་ཡིན་ན་སྒྲ་དོན་ཟེར་དུས་སྒྲ་ཡི་དོན་དག་ཟེར་ལབ་ཀྱི་རེད་བ། མཚན་ཉིད་རིག་པའི་ནང་ལ་སྒྲ་དོན་ཟེར་ཡ་དེ་རྟོག་པ་ལ་སྣང་བའི་དོན་སྤྱི་དེ་ལ་ཟེར་གྱི་ཡོད་རེད། དེའི་ཁུངས་ག་བ་ཡོད་རེད་ཟེར་ལབ་པ་ཡིན་ན། མཁས་གྲུབ་རིན་པོ་ཆེ་གིས་བརྩམས་བཞག་པའི་ཨ་ནི་མཁས་གྲུབ་སྡེ་བདུན་ཡིད་ཀྱི་མུན་སེལ་ཟེར་ཡ། འོ་དེ་གི་ཕྱག་དཔེའི་ནང་ལ། སྒྲ་དོན་ནི་རྟོག་པ་ལ་སྣང་བའི་སྣང་བའོ་ཟེར། སྒྲ་དོན་ཟེར་ཡ་དེ་རྟོག་པ་ལ་སྣང་བའི་སྣང་བ་དོན་སྤྱི་དེ་ལ་བཞག་པ་རེད། འོ་དེ་གསུངས་རེད། བྱས་ཙང་དེ་འདྲ་ཡིན་ཙང་སྒྲ་དོན་ཟེར་དེ་རེད། ད་ཡིན་རྒྱུ་རང་དེ་མིང་བཞག་སྟངས་དེ་དེ་འདྲས་མེད་འགྲོ། ཨ་ནི་འདི་བུམ་པ་རེད་ཟེར་ནས་སྒྲ་ཡིས་བརྗོད། སྒྲ་ཡིས་བརྗོད་ནས་རྟོག་པ་ལ་ཡང་བུམ་པའི་སྣང་བ་ཅིག་ཤར། དེ་འདྲའི་གི་རྟོག་པ་ལ་བུམ་པའི་སྣང་བ་ཅིག་ཤར་བསྡད་པའི་སྣང་བ་ཅིག་ཡོད་རེད་བ། ཁོ་ལ་ཡང་སྒྲ་ལ་བརྟེན་ནས་རྟོག་པ་ལ་སྣང་བའི་དོན་སྤྱི་ཡིན་ཙང་སྒྲ་དོན་མིང་འདིའི་ཐོག་ནས་བཏགས་ཡིན་ས་རེད། བཏགས་སྟངས་རེད། ད་དོན་དག་ག་རེ་ཟེར་ན་སྒྲ་དོན་ཟེར་ཡ་དེ་དོན་སྤྱི་ཡིན་ཟེར་བ་ད། ད་ང་ཚོ་དོན་སྤྱི་མགོ་ཚོས་ཡ་དེ་དཔེ་གལ་ཆེན་པོ་རེད། དོན་སྤྱི་ཧ་གོ་སོང་ང་། དོན་སྤྱི་ཟེར་ཡ་དེ་མགོ་ཚོས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ངེད་ཀྱིས་གོ་བདེ་པོ་ཅིག་འགྲེལ་བཤད་རྒྱག་གིན་ད། གོ་བདེ་པོ་ཅིག་འགྲེལ་བཤད་རྒྱག་གིན་ད་རེད་བ། ཡ། ད་གོ་བདེ་པོ་ཅིག་འགྲེལ་བཤད་རྒྱག་པ་ཡིན་པ་ཡིན་ན། ཡ། ད་དང་པོ་ཉིད་ལ་ཡ། ཁྱེད་རང་ཚོ་གི་མིག་རང་གི་ང་ལ་ཡ་ཅིག་བལྟས་ཨ། ངའི་ལག་པ་གཡོན་པའི་དེ་ལ་ཡ། ཨ་ནི་ཁྱེད་རང་ཚོ་མིག་གིས་བལྟས་ཡོང་དུས་དེབ་ཅིག་འདུག་བ། དེབ་ཅིག་འདུག་བ། དེ་འདྲའི་དེབ་དེ་ཁྱེད་རང་ཚོ་གི་མིག་གི་ཤེས་པ་འདི་གིས། ཨ་ནི་དཔེར་ན་ངས་ད་ལྟ་དེབ་དེ་ངའི་ལག་པ་ལ་ཡ་འདུག་བ། ད་ལག་པ་ལ་ཡོད་པའི་དེབ་འདི་ཡར་མཐོ་རུ་བཏང་། མར་དམའ་རུ་བཏང་། གཡས་ལ་བཏང་། གཡོན་ལ་བཏང་ཟེར་གྱི་འདུག་བ། འདི་ག་བ་རག་ལས་ཀྱི་རེད། ངའི་ལག་པ་ལ་རག་ལས་ཀྱི་རེད། ངའི་ལག་པ་ད་ག་རང་གིས་མཐོ་རུ་བཏང་། ལག་པ་ད་ག་རང་གིས་དམའ་རུ་བཏང་། ལག་པ་ད་ག་རང་གིས་ཕར་བཏང་། ལག་པ་ད་ག་རང་གིས་ཚུར་བཏང་། དེ་རེད་བ། དེ་མ་གཏོགས་ཁྱེད་རང་ཚོ་སོ་སོའི་གི་སེམས་ཀྱིས་ངའི་ལག་པས་ཟིན་བཞག་ད་ག་རང་ཟིན་བཞག་དེབ་དེ་ཟིན། ཁྱེད་རང་ཚོ་སེམས་ཀྱིས་སྟེང་འོག་ཕར་ཚུར་སྐྱེལ་ཐུབ་ས་རེད་པས་དེ། ངའི་ལག་པས་ཟིན་བསྡད་པ་དེ་སྐྱེལ་ཐུབ་ས་རེད་པས། སྐྱེལ་ཐུབ་ཀྱི་མི་འདུག་འོ། སྐྱེལ་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་དེ་དེབ་དེ་ག་རེ་ཆགས་རེད། རྟོག་པས་བཏགས་པ་ཙམ་མ་ཡིན་པ་ཡུལ་རང་གི་ངོས་ནས་གྲུབ་པའི་དངོས་པོ་རང་མཚན་ཟེར་གྱི་ཡོད་ཆགས་ད། འདི་རྟོག་པ་གིས་ག་རེ་བཟོས་བཟོས་ཡོད་མ་རེད། འདི་རྟོག་པས་བཟོས་ཐུབ་མ་རེད། རྟོག་པས་ཡར་བཀྱག་མར་བཀྱག་ཆེན་པོ་བཟོས་ཆུང་ཆུང་བཟོས་ཡོད་མ་རེད། འདི་སོང་ང་། ད་ཁྱེད་རང་ཚོ་ཨ་ནི་མིག་དེ་བལྟས་ཡག་པོ་ཅིག་བལྟས། དེ་ནས་ཁྱེད་རང་ཚོ་མིག་དེ་ཅིག་བཙུམ་དང་། མིག་བཙུམ་ནས་སྙིང་གའི་ཁ་ཐུག་གི་ཡིད་ཀྱི་ཤེས་པ་རྐྱང་རྐྱང་ལ་དེབ་སྣང་བའི་སྣང་བ་ཅིག་སྐྱེ་རུ་ཅིག་བཅུག་དང་། ཕྱོགས་གཅིག་ནས་མ་གསལ་རུ་འགྲོ་གི་འདུག་ཨ། ཨམ་ཅོག་ཉན་དེ་ང་ལ་མ་ལྟ། ཁྱེད་རང་ཚོ་གི་སེམས་དེ་ལ་དེབ་དྲན་གྱི་རེད་དེ། དེ་འདྲས་དེབ་སྣང་ཡོང་དུས་མིག་གིས་མཐོང་བ་ནང་བཞིན་གསལ་པོ་ཤར་གྱི་མི་འདུག་ཨ། མི་འདུག་ཨ། ད་དེ་འདྲའི་གི་དེབ་དེ་སོ་སོའི་སེམས་ལ་ཡང་ཤར་བ་བྱས། སེམས་ལ་ཤར་བསྡད་པའི་དེབ་ཅིག་ཡིན་ད། སེམས་ལ་ཤར་བསྡད་པའི་དེབ་དེ། ཨ་ནི་ག་ལེ་ག་ལེ་ཡར་ནམ་མཁའ་ལ་ཡར་བཀྱག་ཡག་དང་། གཡས་དང་གཡོན་ལ་བཀྱག་ཡག་དང་། དེ་འདྲ་བྱེད་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་བྱེད་ཐུབ་ཀྱི་འདུག་བ། བྱེད་ཐུབ་ཀྱི་འདུག་བ། བྱེད་ཐུབ་ཀྱི་འདུག་བ། འོ་དེ། དེ་བྱེད་ཐུབ་ཀྱི་ཡོད་ཙང་། དེ་འདྲའི་རྟོག་པ་དེ་ད་ལྟ་སེམས་ཟེར་སྐབས་འདིར་རྟོག་པ་ཆགས་བྱུང་། དེ་འདྲའི་རྟོག་པ་ལ་སྣང་བའི་རྟོག་པ་ལ་དེབ་སྣང་བའི་སྣང་བ་ཅིག་སྐྱེ་གི་འདུག་བ། དེ་འདྲའི་རྟོག་པ་ལ་དེབ་སྣང་བའི་སྣང་བ་དེ་གསལ་པོ་རང་ད་ཡོད་མ་རེད་དེ། མིག་གི་ཤེས་པ་ལ་སྣང་བ་ནི་གསལ་པོ་རང་ད་ཡོད་མ་རེད་དེ། ཡིན་ནའི་རྟོག་པ་ཁོ་རང་གིས་བཟོས་ནས་ཕར་སྐྱེལ་ཚུར་སྐྱེལ་སྟེང་ནས་སྐྱེལ་འོག་ནས་སྐྱེལ་བྱེད་ཐུབ་འདུག་བ། རེད་བ། འདི་དཔེ་མཚོན་གསལ་པོ་ག་རེ་འདུག་ལབ་ན། ང་ཚོ་སྒོམ་རྒྱབ་དུས་གསལ་པོ་ཞེ་པོ་ཧ་གོ་འདུག་དཔེར་ན་སྒོམ་ཅིག་རྒྱག་ཡོང་དུས། ད་ངས་སངས་རྒྱས་བཅོམ་ལྡན་འདས་དབུ་ལ་ཡར་ཅིག་སྒོམ་གྱི་ཡིན་ད་ཟེར། དཔལ་ལྡན་རྩ་བའི་བླ་མ་རྣམས་ཀྱིས་བདག་གི་སྤྱི་བོར་བསྟེན་ཏེ་བརྟན་བཞུགས་པ། བཀའ་དྲིན་ཆེན་པོས་དགོངས་ཤིང་སྐུ་གསུང་ཐུགས་དགོངས་རྫོགས། ད་སངས་རྒྱས་མགོ་སྒང་ཏག་ཏག་སྒོམ་བསྡད་ཡོད་ད། རེད་བ། ད་སངས་རྒྱས་མགོ་སྒང་ལ་སྒོམ་ཡོང་དུས་དངོས་གནས་སངས་རྒྱས་ཀྱི་སྐུ་རྡོག་རྡོག་ཡ་གི་བཞུགས་བསྡད་པ་དེ་མགོ་སྒང་ལ་ཡོད་མ་རེད་བ། དེ་ཡོད་ན་ལྗིད་ཁོག་གི་མགོ་སྒང་ན་གི་རེད་བ། ཡོད་མ་རེད་བ། རྟོག་པ་ལ་སྣང་བའི་སྣང་བ་དེ། སངས་རྒྱས་རྟོག་པ་ལ་སྣང་བའི་སྣང་བ་དེ་མགོ་སྒང་ལ་ཁྲ་ལེམ་བསྡད་འདུག་བ། ད་དེ་ནི་གང་ཟག་གཞུང་ད་ངས་དེ་བྱིན་རླབས་ཅིག་ཞུས་ན་མ་གཏོགས་རྩ་བ་ཉིད་ནས་འགྲིག་མི་འདུག་ཟེར་བསམ་བློ་འཁོར་ནས། སྤྱི་བོ་ལ་ཡོད་པའི་རྟོག་པ་ལ་སྣང་བའི་སངས་རྒྱས་རྟོག་པ་ལ་སྣང་བའི་སྣང་བ་སྤྱི་བོར་བསྒོམས་བཞག་པ་དེ་རྩ་དབུ་མ་ནས་མར་བརྒྱུད་ནས་སྙིང་གའི་ནང་ལ་བསྒོམས་བཞག་ད། དེ་དུས་སྙིང་ག་ནང་ལ་ཕེབས་སོང་ཨ། ང་ཚོ་སྙིང་འདི་ག་མ་གཏོགས་མེད་ཨ། གལ་ཏེ་དེ་དུས་སྐུ་ཆེན་པོ་འདི་འདི་ནང་འཛུལ་ན་སྙིང་སྐོར་ར་ཁྱེར་འགྲོ་རུང་བ་རེད་བ། ཡིན་ན་ཡང་ང་ཚོ་སྤྱི་བོ་ལ་བསྒོམས་བཞག་པའི་རྟོག་པ་ལ་སྣང་བའི་སྣང་བ་དེ་སྙིང་ཆུང་ཆུང་འདི་ནང་ལ་ཏག་ཏག་སླེབས་ཡོང་གི་འདུག་བ། འདུག་བ། འོ་དེ་འདྲའི་གི་ཡིད་ཀྱི་ཤེས་པ་རྟོག་པ་ལ་སྣང་བའི་སངས་རྒྱས་ཀྱི་སྐུ་ལ་སངས་རྒྱས་ཀྱི་སྐུ་རྟོག་པ་ལ་སྣང་བའི་སྣང་བ་ཅིག་འདུག་བ། འདུག་བ། དེ་འདྲའི་རྟོག་པ་ལ་སྣང་བའི་སྣང་བ་དེ་རྟོག་པ་གིས་ག་རེ་བཟོས་བཟོས་ཡོད་ད། ཆེན་པོ་བཟོ་ཡ་ཡོད་རེད། ཆུང་ཆུང་བཟོ་ཡ་ཡོད་རེད། ཕར་སྐྱེལ་ཡ་ཡོད་རེད། ཚུར་སྐྱེལ་ཡ་ཡོད་རེད། དེ་ཡོད་ཙང་དེ་རྟོག་པས་བཏགས་པ་རེད། ཧ་གོ་སོང་ཨ། དེ་རྟོག་པས་བཏགས་པ་མ་ཟད་དེ་འདྲའི་གི་རྟོག་པས་བཏགས་པའི་ཆོས་དེ་རྟོག་པས་བཏགས་པ་ཙམ་མ་ཡིན་པ་ཡུལ་རང་གི་ངོས་ནས་ད་ལྟ་དཔེར་ན་སངས་རྒྱས་ཀྱི་སྐུ་དེ་ཁོ་རང་གསེར་གྱིས་བཟོས་པ་ཡིན་ན་དེ་མི་གཅིག་གིས་བཟོས་ནས་ཡོང་བཞག་པ་དེ་འདྲ་མ་རེད། བྱས་ཙང་ན་རྟོག་པས་བཏགས་ཙམ་མ་ཡིན་པའི་ཡུལ་རང་གི་ངོས་ནས་སངས་རྒྱས་ཀྱི་སྐུ་དེ་བྱུང་བ་མ་རེད། སངས་རྒྱས་ཀྱི་སྐུ་དེ་རྟོག་པ་ཁོ་རང་གིས་བཏགས་བཞག་པ་རེད། རྟོག་པས་བཏགས་བཞག་པ་ཞིག་ཡིན་ཙང་རྟོག་པས་བཏགས་པ་ཙམ་དུ་གྲུབ་པའི་ཆོས་ལ་རེད། རྟོག་པས་བཏགས་པ་ཙམ་དུ་གྲུབ་པའི་ཆོས་ཡིན་ཙང་སྤྱི་མཚན་ལ་རང་མཚན་མ་རེད། སྤྱི་མཚན་ལ་རེད། དེ་འདྲའི་གི་ཆོས་དེ་ཨ་ནི་རྟོག་པས་རྟོག་བཏགས་ཙམ་གྱི་ཆོས་ཡིན་པ་ཡིན་ཙང་འོ་དེ་བཏགས་པ་རེད་ལ་ཧ་གོ་སོང་། དེ་འདྲའི་ག་རེ་རེད། བཏགས་པ་རེད་ཟེར་ད། རེད་སོང་ངས། ཨོ་དེ་རེད་ད། དེ་འདྲ་ཡིན་ཙང་། ད་ལྟ་སྐད་ཆ་དེ་ག་རེ་ལབ་རེད། རྟོག་པ་ལ་སྣང་བའི་སྒྲ་དོན་ཟེར་ཡ་དེ་རྟོག་པ་ལ་སྣང་བའི་དོན་སྤྱི་དེ་ལ་ཟེར། དེ་འདྲའི་དོན་སྤྱི་དེ་མཚན་གཞི་ཞོག་ལབ་ན། ད་ལྟ་རང་སོ་སོའི་ཉམས་མྱོང་ཧ་གོ་སོང་ཨ། དོན་སྤྱི་དེ་མཚན་གཞི་ཞོག་ལབ་ན། དཔེར་ན། ཨ་ནི་སངས་རྒྱས་ཀྱི་སྐུ་ངའི་རྟོག་པ་ལ་སྣང་བའི་སྣང་བ་ལྟ་བུ་འདུག་སོང་། སངས་རྒྱས་ཀྱི་སྐུ་ངའི་རྟོག་པ་ལ་སྣང་བའི་སྣང་བ་དེ། དེ་འདྲའི་སྣང་བ་དེ་ཡོད་ནི་ཡོད་ཐག་ཆོད་སོ་སོས་ཧ་གོ་གི་འདུག་བ། ཡོད་ཐག་ཆོད་འདུག་བ། ཡིན་ནའི་དེ་འདྲའི་སྣང་བ་དེ་རྟོག་པས་ག་རེ་བཟོས་བཟོས་ཡིན་ཙང་ག་རེ་ཆགས་སོང་། རྟོག་པས་བཏགས་པ་ཙམ་གྱི་ཆོས་སྤྱི་མཚན། དེ་འདྲའི་ཡིན་པ་ཡིན་ཙང་དེ་ག་རེ་ཆགས་སོང་། རྟག་པ་རེད་ལ། རེད་སོང་ཨ། རྟག་པ་རེད། མི་རྟག་པ་མ་རེད། གལ་ཏེ་དེ་འདྲའི་སངས་རྒྱས་ཀྱི་སྐུ་དེ་མི་རྟག་པ་ཡིན་ན་ག་རེ་ཆགས་ཡོད། རྟོག་པ་ལ་སྣང་བའི་སྣང་བ་འདི་འདྲས་ཟེར། རྟོག་པ་ལ་སངས་རྒྱས་རྟོག་པ་ལ་སྣང་བའི་སྣང་བ་དེ་སངས་རྒྱས་མི་རྟག་པ་ཡིན་ན་རང་མཚན་ཡིན་ན་ག་རེ་ཆགས་རེད། ད་སངས་རྒྱས་རང་ཡིན་ལབ་ཁེལ་འགྲོ་ད་དེ། ད་དེ་སངས་རྒྱས་རང་གི་སྐུ་དེ་ཡིན་ན་དཔེར་ན་སོ་སོར་བསྒོམས་པ་དེ་གསེར་གྱི་སངས་རྒྱས་སྐུ་ཅིག་བསྒོམས་ཡོད་ན་རྟོག་པ་ལ་གསེར་གྱི་སངས་རྒྱས་ཀྱི་སྐུ་སྣང་བའི་སྣང་བ་དེ་གསེར་གྱི་སངས་རྒྱས་ཀྱི་སྐུ་རང་ཡིན་ན། ད་དེ་གསེར་དེ་གི་རྒྱུ་ཆ་དེ་ག་ཡིས་བཟོས་རེད་སྐད་ཆ་དྲིས། སུས་བཟོས་རེད་ལབ་རེད། དེ་ནི་སོ་སོའི་རྟོག་པ་ལ་སྣང་བའི་སངས་རྒྱས་སྐུའི་སྣང་བའི་སྣང་བ་དེ་མི་གཞན་དག་ཅིག་གིས་བཟོས་ཀྱི་རེད་བ། མི་གཞན་དག་ཅིག་གིས་བཟོས་རྒྱུ་དེ་སོ་སོའི་རྟོག་པ་ཡིས་ཆེ་ཆུང་འདྲ་མི་འདྲ་ག་བ་བཟོས་ཐུབ་རེད། བཟོས་ཐུབ་མ་རེད་བ། དེ་བཟོས་ཐུབ་ན་ཨ་ནི་མདུན་གྱི་སངས་རྒྱས་ཀྱི་སྐུ་དེ་ཡང་སོ་སོའི་རྟོག་པ་ཡིས་ཆེ་ཆུང་འདྲ་མི་འདྲ་བཟོས་ཐུབ་པ་དགོས་རེད། དེ་བཟོས་མ་ཐུབ་ཡ་ག་བྱས། ཨོ་ད་ཐེབས་གནད་འགག་དེ་འདྲ་ཡིན་ཙང་ནང་པ་སངས་རྒྱས་པའི་ཚན་རིག་གི་ནང་ལ་གནད་འགག་ཆེ་ཤོས་གཅིག་འདི་རེད། རྟོག་པ་ལ་སྣང་བའི་སྣང་བ། རྟོག་པ་ལ་སྣང་བའི་སྒྲ་དོན་འདི་ཨ་ནི་མེད་དེ་རེད། རྟག་པ་རེད་ལབ་ཡོད། འོ་འདི་དེང་རབས་ཚན་རིག་པས་བཞག་ཐུབ་ཡོད་མ་རེད། ད་དཀའ་ངལ་འདི་རེད། དེང་རབས་ཚན་རིག་པས་འདི་བཞག་མ་ཐུབ་ཙང་རྟོག་པ་དང་རྟོག་མེད་ཀྱི་ཤེས་པ་དབྱེ་བ་ཕྱེ་ཐུབ་ཡོད་མ་རེད། རྟོག་པ་ག་རེ་ཡིན། རྟོག་མེད་ཤེས་པ་ག་རེ་ཡིན། དབྱེ་བ་ཕྱེ་ཐུབ་དགོས། ད་ང་ཚོ་ད་ལྟ་དེ་གའི་ནང་པའི་ཚན་རིག་འགྲེལ་བཤད་རྒྱག་ཡོང་དུས་གོ་རྒྱུ་རག་ཡ་ཅིག་ཡོད་རེད་བ། བྱས་ཙང་ད་རྟོག་པ་ཡོད་རེད། རྟོག་པ་ཡོད་ཙང་རྟོག་མེད་ཀྱི་ཤེས་པ་ཡོད་རེད། རྟོག་པ་རྟོག་མེད་ཤེས་པ་ལ་དབྱེ་བ་ཡོད་རེད། རྟོག་པའི་ཤེས་པ་ཟེར་ཡ་དེ་གའི་བཏགས་སྟངས་དེ་འདྲས་བཏགས་ཀྱི་རེད། རྟོག་མེད་ཀྱི་ཤེས་པའི་གི་ཡུལ་ལ་འཇུག་པ་དེ་འདྲས་འཇུག་ཏུ་མ་སོང་ཡོང་དུས་དངོས་གནས་ཤེས་ཚར་བ་ཆགས། རེད་སོང་ཨ། རེད་སོང་ཨ། འོ་ད་འདི་གཅིག་ཐུགས་བཞག་འོ་འདི་གཅིག་བྱས། ད་དེ་ནི་འདི་ཞུ་གུ་དེ་ལ་ཡང་ག་རེ་སླེབས་སོང་ཟེར་ན། ད་དེ་ཁྱེད་རང་ཚོ་འདི་ཡིན་གཅིག་མིན་གཅིག་རྟགས་གཅིག་རྒྱག་རེད་དེ། དེ་ནི་ཟེར་བའི་རྟག་པ་དེ་ནི་རྒྱུ་དང་རྐྱེན་ལས་མ་སྐྱེས་པའི་འགྱུར་བ་མེད་པའི་ཆོས་ཤིག་སྟེ། དཔེ་མཚོན་ལ་འདུས་མ་བྱས་ཀྱི་ནམ་མཁའ་ཟེར་གཅིག་བྱས། རྟོག་པ་ལ་སྣང་བའི་སྒྲ་དོན་ཟེར་གཉིས། འོ་དེ་གཉིས་པོ་དེ་རྟག་པ་ཧ་གོ་ཡས་ཀྱི་དཔེ་མཚོན་ཡག་ཤོས་དེ་དེ་རེད་ད། ཧ་གོ་སོང་ཨ། མང་པོ་ཅིག་གིས་རྟག་པ་ཟེར་ཡས་དེ་བཞག་ཐུབ་མི་འདུག་ཨ། བྱས་ཙང་རྟག་པ་ཟེར་ཡས་དེ་ཤེས་འདོད་ཡོད་ན་དཔེ་མཚོན་དེ་གཉིས་དེ་ཡག་པོ་ཅིག་བཞག་ཐུབ་དགོས་རེད། རེད་སོང་ཨ། ལས་སླ་པོ་ཅིག་མི་འདུག་ཨ། འོ་ཡ། ད་དེ་ནས་གཞི་ནས་ཐོགས་རེག་བཀག་པའི་ཆ་འདུས་མ་བྱས་ཀྱི་ནམ་མཁའི་མཚན་ཉིད་ལབ་སྟེ། ཐོགས་པ་དང་རེག་པ་དེ་འདུས་མ་བྱས་ནམ་མཁའ་རེད་ལབ་དགོས་མ་རེད་ད། ཐོགས་པ་དང་རེག་པ་བཀག་པའི་ཆ་དེ་ཟེར་བ། ཐོགས་རེག་བཀག་པའི་ཆ་དེ་འདུས་མ་བྱས་ནམ་མཁའི་མཚན་ཉིད། ཨོ། མདོ་སྡེ་པའི་ལུགས་ལ་ད་ལུགས་གཅིག་བྱ་བ། མདོ་སྡེ་པའི་ལུགས་ལ་རྟག་པ་དང་དངོས་མེད་ཀྱི་ཆོས་དང་། མ་བྱས་པའི་ཆོས་དང་། འདུས་མ་བྱས་ཀྱི་ཆོས་དང་། སྤྱི་མཚན་དང་། འོ་ད་དེ་ཀུན་རྫོབ་བདེན་པ་རྣམས་དོན་གཅིག་ད་དེ་ཚོ་གི་མཚན་ཉིད་དེ་བཤད་ན་འགྲིག་པ། ད་དེ་ཚོ་བློ་ལ་ཟིན་ཨང་། དོན་བྱེད་ནུས་སྟོང་གི་ཆོས། དངོས་མེད་ཀྱི་ཆོས་ཀྱི་མཚན་ཉིད་ལ། མཚན་ཉིད་ལ་ཡང་ཆོས་སྦྱར་ན་མཚོན་བྱ་ལ་ཆོས་སྦྱར་དགོས་རེད། ཆོས་མ་སྦྱར་ན་དོན་བྱེད་ནུས་སྟོང་གཅིག་པོ་ལབ་ན་དངོས་མེད་ཀྱི་མཚན་ཉིད་རེད། དངོས་མེད་ཀྱི་ཆོས་ཀྱི་མཚན་ཉིད་མ་རེད། ཧ་གོ་སོང་ང་། ད་དོན་བྱེད་ནུས་སྟོང་ལ་ཆོས་སྦྱར་ཡིན་ན་དོན་བྱེད་ནུས་སྟོང་གི་ཆོས་ལ་ཏག་ཏག་དངོས་མེད་ཀྱི་ཆོས་ཟེར། མཚོན་བྱ་ལ་དངོས་མེད་ཀྱི་ཆོས་རེད། འདི་སོང་ངས། འོ་འདི་སྦྱར་ཤེས་པ་བྱ། དོན་བྱེད་ནུས་སྟོང་གི་ཆོས་དངོས་མེད་ཀྱི་ཆོས་ཀྱི་མཚན་ཉིད། མ་སྐྱེས་པ་ཙམ་མ་བྱས་པའི་མཚན་ཉིད་རེད་དེ། མ་སྐྱེས་པའི་ཆོས་ལ་དེ་མ་བྱས་པའི་ཆོས་ཀྱི་མཚན་ཉིད། སྐྱེ་འགག་གནས་སུ་མི་རུང་བའི་ཆོས་འདུས་མ་བྱས་ཀྱི་ཆོས་ཀྱི་མཚན་ཉིད། རྟོག་པས་ད་དེ་སོང་དེ་གང་གི་ལ་ཡི་དེར་དེ། རྟོག་པས་བཏགས་པ་ཙམ་དུ་གྲུབ་པའི་ཆོས་སྤྱི་མཚན་གྱི་མཚན་ཉིད། ད་དེ་བཏགས་ཀྱང་། བྱས་ཙང་ཀ་ད་གིན་རྟོག་པ་ལ་སྣང་བའི་སྒྲ་དོན་དེ། ངས་ད་གིན་ཞུས་ཡིན་པ། སངས་རྒྱས་ཀྱི་སྐུ་རྟོག་པ་ལ་སྣང་བའི་སྣང་བ་ཅིག་ཡོད་རེད་བ། དེ་འདྲ་བོ་དེ་ག་རེ་རེད། རྟོག་པས་བཏགས་པ་ཙམ་དུ་གྲུབ་པའི་ཆོས་རེད། སྤྱི་མཚན་གྱི་མཚན་ཉིད། དོན་དམ་པར་དོན་བྱེད་མི་ནུས་པའི་ཆོས། ཀུན་རྫོབ་བདེན་པའི་མཚན་ཉིད། དོན་དམ་པར་དོན་བྱེད་མི་ནུས་པའི་ཆོས་མ་ལབ་པ་བྱས། དོན་དམ་པར་དོན་བྱེད་མི་ནུས་པ་ལབ་པ་ཡིན་ན། རི་བོང་རྭ་ཡང་དེ་རེད། མེད་པ་ཐམས་ཅད་རེད། ད་དོན་དམ་པར་དོན་བྱེད་མི་ནུས་པའི་སྐབས་ལ་ཆོས་སྦྱར་ན། དོན་དམ་པར་དོན་བྱེད་མི་ནུས་པའི་ཆོས་ལ་རྟག་པ་ཀུན་རྫོབ་བདེན་པའི་མཚན་ཉིད་དུ་གོ། འགྲིག་སོང་ང་། ཀུན་རྫོབ་བདེན་པའི་མཚན་ཉིད་དོ། འོ་ད་འདི་ཡན་ཆད་ཀྱིས་ག་རེ་ཕྱིན་སོང་ང་། རྟག་པའི་སྐོར་དེ་ཡིན་ཕྱིན། རྟག་པའི་སྐོར། ད་ངའི་བསམ་པ་ལ་ཡ་ཅི་ཞིག་རེད་ཤག་དེ་དཔེ་ཚིག་རྟགས་ཅིག་ད་རྩོད་པ་ཡོད་ས་ལ་མང་རེད། ད་སྤྱི་བཤད་དང་རྩོད་པ་མཉམ་དུ་མཉམ་དུ་འགྲོ་ན་ཡག་པོ་ཡོད་རེད་བ། ད་རྩོད་པ་ལ་མང་འགྲོ་ན་ག་རེ་འདུག་བ། འོ་ད་དེ་འདུག་སྟེ། ཤོག་གུ་79་ལ་ཟེར་ཡ། 79། ཤོག་གུ་79། དཀྱིལ་དེ་ནས་ཟེར་ཡ། དཀྱིལ་དེ་ནས་མ། གཉིས་པ། རྩོད་ཚུལ་ལ་གཉིས་འདུག་འོ་དེ། གཉིས་པ་རྩོད་ཚུལ་ལ་གཉིས། མུ་གསུམ་མུ་བཞི་དང་འབྲེལ་བའི་རིགས་ལམ་རྩོད་ཚུལ་དང་། དགག་བཞག་སྤོང་གསུམ་དང་འབྲེལ་བའི་རིགས་ལམ་རྩོད་ཚུལ་ལོ། དང་པོ་ལ་བཞི་ལས། མུ་གསུམ་རྩོད་ཚུལ། ད་འདི་བློ་འཛིན་བྱ། དང་པོ་མུ་གསུམ་རྩོད་ཚུལ་ནི། རྟག་པ་དང་ཡུལ་གཉིས་ལ་མུ་གསུམ་སྟེ། དང་པོ་གང་ལ་གང་གིས་ཁྱབ་པ་དང་མ་ཁྱབ་པ་ནི། རྟག་པ་ཡིན་ན་ཡུལ་ཡིན་པས་ཁྱབ། ཡུལ་ཡིན་ན་རྟག་པ་ཡིན་པས་མ་ཁྱབ། དཔེར་ན་མི་རྟག་པ་ལྟ་བུ། འགྲིག་གི་འདུག་གས། ཡ་ད་དང་པོ་དེ་ཡིན་ད་ཡ། རྟག་པ་དང་ཡུལ་གཉིས་ལ་མུ་གསུམ་མུ་བཞི་བརྩིས་ན་ག་རེ་ཡོད་ས། ངས་གཏམ་གྱིས་ཁྱོད་ཚོ་ལན་ཅིག་རྒྱག་རྟག་པ་དང་ཡུལ་གཉིས་ལ་མུ་གསུམ་མུ་བཞི་འགལ་བ་དོན་བྱེད་ཡོད་སྒོ་ནས་མི་འདྲ་བའི་ཁྱད་པར་མེད་པའི་ཕྱིར། ད་དེ་སོགས་དེ་སོགས། ད་རྟགས་གསལ་དངོས་གནས་བཏང་གི་ཡིན་པ་ཡིན་ན། སྤྱི་བཤད་དང་རིགས་ལམ་རྩོད་ཚུལ་གཉིས་མཉམ་དུ་བྱས་ནས་བཏང་གི་ཡིན་ན་ག་འདྲ་བཏང་བ་ཡིན་ན། ད་མ་ཡིན་པར་ཐལ། མ་ཡིན་པར་ཐལ། འོ། ཨ་ནི་ཤེས་བྱའི་རྣམ་གཞག་བཤད་པ་ལ། འོ་ཡ། ཤེས་བྱའི་རྣམ་གཞག་བཤད་པ་ལ་སྤྱིར་དུ་མ་ཡོད་ཀྱང་སྐབས་འདིར་ཤེས་བྱའི་རྣམ་གཞག་བཤད་པ་ལ་ས་བཅད་ལྔ་བཞག་རྒྱུ་མེད་པའི་ཕྱིར། ཡོད་པར་ཐལ། ཞོག་ད་ད་གིན་གྱི་ལ་ད། ཤེས་བྱ་ཡུལ་གྱི་རྣམ་གཞག་ད་ནང་པའི་ཚིག་ས་བཅད་ལྟ་བུ་ལ། ཤེས་བྱ་ཡུལ་གྱི་རྣམ་གཞག་ཤེས་བྱེད་བློའི་རྣམ་གཞག་བློའི་ཡུལ་ལ་འཇུག་ཚུལ། ཡུལ་སྦྱར་བའི་ཐབས། ཨ་ནི། འདི་རྙེད་སོང་ཡ། རྙེད་སོང་ཡ། འདི་རྙེད་སོང་མ་རེད། ཁ་ཤས་དེ་སོང་ཨ། འདས་ཟིན། ཤོག་གྲངས་74། ཤོག་གྲངས་74འདུག་པས། འདི་གི་ཐིག་ཕྲེང་གཉིས་པ་ནས་མར་ཟེར་ལ། ཐིག་ཕྲེང་ག་ལ་ཐིག་ཕྲེང་གཉིས་པ་དང་བཞི་པ་དེ་ནས་མར། སྤྱིར་ནང་པའི་གཞུང་ནས་ཟེར་ཨ་འདུག་འོ་དེ། སྤྱིར་ནང་པའི་གཞུང་ནས་ཤེས་བྱ་ལ་དབྱེ་ཚུལ། ཕུང་ཁམས་སྐྱེ་མཆེད་དང་རྟག་དངོས་གཉིས་དང་གཞི་ལམ་འབྲས་གསུམ་སོགས་སྡེ་ཚན་དབྱེ་ཚུལ་མང་ཡང་། འདིར་ལ་དོ་བ། འདིར་སྡེ་ཚན་ལྔ་ཡི་སྒོ་ནས་དབྱེ་ན་ལ་དོ་བ། ད་དྲི་བ་བཟོས་པ་འདི། དེ་དྲི་བ་བཟོས་པ་ལན་ད་ག་རང་ལྔ་འདུག་བ། ད་དྲི་བ་བཟོ་མཁན་དང་། མ་ཡིན་པར་ཐལ། སྤྱིར་ཤེས་བྱ་ལ་དབྱེ་ཚུལ་མང་ཡང་། སྐབས་འདིར་ཤེས་བྱ་ལ་དབྱེ་ན་སྡེ་ཚན་ལྔར་དབྱེ་བ་ཡིན་པའི་ཕྱིར། ཡིན་པར་ཐལ། ཞོག་ཤེས་བྱ་ཡུལ་གྱི་རྣམ་གཞག་ཤེས་བྱེད་བློའི་རྣམ་གཞག་བློའི་ཡུལ་ལ་འཇུག་ཚུལ། ཡུལ་སྦྱར་བའི་ཐབས། ཡུལ་སྦྱར་བ་པོའི་གང་ཟག་གི་རྣམ་གཞག་དང་། རྟགས་ཆོས་ཅན། ད་ཡང་རྟགས་གསལ་བཏང་ཡིན་ཏེ། དེ་ལྔ་ཆོས་ཅན། སྐབས་འདིར་ཤེས་བྱ་ལ་དབྱེ་ན་ལྔ་ཡོད་ཅེས་པའི་ལྔ་པོ་དེ་ངོས་བཟུང་བ་ཡིན་པར་ཐལ། འོ་ད་འདི་གི་ས་བཅད་ལྔ་དེ་བཀྲམ་ཚར། ད་འདིར་མ་བང་འགྲིག་འགྲོ་བ། ད་མ་ཡིན་པར་ཐལ། ད་སྤྱིར་བཏང་ད་དུང་ཞིབ་ཚགས་པོ་རེ་བྱེད་ཀྱི་ཡིན་ན། དེ་འདྲའི་ས་བཅད་ལྔ་སོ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 འི་གི་བརྗོད་བྱ་བསྟན་ཚུལ་སྙིང་པོ་ཅིག་ཞོག་ལབ་པ་རེད། ད་འདི་ཞོག་ལབ་དུས་ད་འདིར་མ་འགྲོ། དང་པོའི་སྐབས་ཅིག་ཅིག་གཉིས་པའི་སྐབས་ཅིག་ཅིག་གསུམ་པའི་སྐབས་ཅིག་བཞི་པའི་སྐབས་གསུམ་དེ་དེ་ཚོ་མ་ལབ་རྒྱུ། ད་དེ་ལབ་ཚར་བའི་དབང་དུ་བཏང་། ད་གཞི་ནས་ག་བ་ནས་རེད་ལབ་ན། 75་ལྟ། 75། 75། 75་ཡི་ཐིག་ཕྲེང་དང་པོ། དེས་ན་ཤེས་བྱ་ལ་དབྱེ་ན་ལྔ་ཡོད་པ་ལས་དང་པོ་ཤེས་བྱ་ཡུལ་གྱི་རྣམ་གཞག་བཤད་པ་ལ་ཟེར་འདུག་པས། འོ་དེ་དྲི་བ་བཟོས་འོང་ད། མ་ཡིན་པར་ཐལ། ཤེས་བྱ་ལ་དབྱེ་ན་སྡེ་ཚན་ལྔ་ཡོད་པའི་ནང་ནས་དང་པོ་ཤེས་བྱ་ཡུལ་གྱི་རྣམ་གཞག་བཤད་པ་ལ། ད་ཤེས་བྱ་དང་དོན་གཅིག་པའི་ཆོས་བཞག་རྒྱུ་མེད་པའི་ཕྱིར། ཡོད་པར་ཐལ། ཞོག་ད་དེ་གི་ལ་ཡུལ་ལ། ཡུལ། གཞི་གྲུབ། ཤེས་བྱ། གཞལ་བྱ། ཡོད་པ། ཆོས་དང་ཆོས་ཅན། རེད་བ། ཡ་དེ་དག་ཆོས་ཅན། དོན་སྤྱི་ཡིན་པར་ཐལ། ད་ཁ་སང་སྔོན་མ་དོན་སྤྱི་ཡིན་ན་དོན་སྤྱི་ཁྱབ་པ་དགོས་ཀྱི་ངེས་དགོས་རེད་བ། དེ་ལན་རྒྱག་དོན་སྤྱི་ཡིན་ཏེ། དོན་སྤྱི་ཁྱབ་པ་དགོས་ཀྱི་ངེས་པའི་ཕྱིར། རེད་བ། དོན་སྤྱི་ཡིན་ཏེ་ག་རེ། དོན་སྤྱི་ཁྱབ་པ་དགོས་ཀྱི་ངེས་པའི་ཕྱིར། ད་དོན་སྤྱི་ཁྱབ་པ་དགོས་ངེས་ཚུལ་ཞོག་ད་ལབ་ན། ཡུལ་ཡིན་ན་གཞི་གྲུབ་ཡིན་པས་ཁྱབ། གཞི་གྲུབ་ཡིན་ན་ཡུལ་ཡིན་པས་ཁྱབ་པ་སོགས་ཁྱབ་པ་བརྒྱད་བྱས། དེ་ནང་བཞིན་ཡུལ་ཡིན་ན་ཤེས་བྱ་ཡིན་པས་ཁྱབ། ཡུལ་ཡིན་ན་གཞལ་བྱ་ཡིན་པས་ཁྱབ། ཡུལ་ཡིན་ན་ཡོད་པ་ཡིན་པས་ཁྱབ། ཡུལ་ཡིན་ན་ཆོས་ཡིན་པས་ཁྱབ། ཆོས་ཡིན་ན་ཡུལ་ཡིན་པས་ཕར་ཁྱབ། འདུག་སེ་འགྲོ་དགོས་རེད་བ། འདུག་བ། ད་དེ་ལས་སླ་པོ་འདུག་བ། དོན་སྤྱི་ཁྱབ་པ་དགོས་ངེས་ལབ་ཡ་དེ་ཅི་འགྲིག་སོང་ངས། འོ་ཡ། ད་འདུག་ལབ་ཡ། ཡུལ་ཡིན་ན་ཆོས་ཡིན་པས་ཁྱབ། ཆོས་ཡིན་ན་ཡུལ་ཡིན་པས་ཁྱབ། འོ་དེ་འདྲ་ཡིན་པར་ཐལ། ཤེས་བྱ་ཡིན་ན་ཡུལ་ཡིན་པས་ཁྱབ། ཡུལ་ཡིན་ན་ཤེས་བྱ་ཡིན་པས་ཁྱབ། ཤེས་བྱ་ཡིན་ན་ཆོས་ཡིན་པས་ཁྱབ། དེ་འདྲ་ཡིན་པར་ཐལ། ཡིན་སོང་ན་ཆོས་མ་ཡིན་པའི་ལས་སྡིག་པ་དེ་ཆོས་ཅན་ཟེར། ཧ་གོ་སོང་ངས། ད་ལ་སོ་ཆོས་ཅན། ཆོས་མ་ཡིན་པའི་ལས་སྡིག་པ་དེ་ཆོས་ཅན། ད་ལ་སོ་ཆོས་མ་ཡིན་པའི་ལས་སྡིག་པ་དེ་ཆོས་ཅན། ཆོས་ཡིན་པར་ཐལ། ཤེས་བྱ་ཡིན་པའི་ཕྱིར། འོ་ད་ཁྱབ་པ་མ་བྱུང་ཟེར་ཁྱབ་པ་ལོང་། ཤེས་བྱ་ཡིན་ན་ཆོས་ཡིན་པས་མ་ཁྱབ་ཚར་རེད་དེ། ཆོས་ཅན་ག་རེ་བཙུགས། ཆོས་མ་ཡིན་པའི་ལས་སྡིག་པ་དེ་ཆོས་ཅན། ཡ་ཆོས་མ་ཡིན་པའི་ལས་སྡིག་པ་དེ་ཆོས་ཅན། ལས་སྡིག་པ་ཡོད་རེད་བ། སྡིག་པའི་ལས། ཆོས་མ་ཡིན་པའི་ལས་སྡིག་པ་དེ་ཆོས་ཅན། ཡང་ན་ཆོས་མ་ཡིན་པའི་སྡིག་པའི་ལས་ཆོས་ཅན། ཆོས་མ་ཡིན་པའི་སྡིག་པའི་ལས་ཆོས་ཅན། ཆོས་ཡིན་པར་ཐལ། ཆོས་ཡིན་ཨེ། ཆོས་ཡིན་སོང་ན་ཆོས་མ་ཡིན་པར་ཐལ། ཆོས་ཅན་དེའི་ཕྱིར། ཆོས་ཅན་དེའི་ཕྱིར། ཆོས་ཅན་ག་རེ་ལབ་སོང་། ཆོས་མ་ཡིན་པའི་ལས་སྡིག་པ། སྡིག་པའི་ལས་ལབ་སོང་། ཆོས་མ་ཡིན་པའི་སྡིག་པའི་ལས་ཡིན་ན་ཆོས་མ་ཡིན་པ་ཡིན་དགོས་པའི་ཕྱིར། དཀར་བ་མ་ཡིན་པའི་ཆོས་ཡིན་ན་དཀར་བ་མ་ཡིན་དགོས་པའི་ཕྱིར། བྱས་ན་ཆོས་ཅན་ཁོ་རང་མེད་ལབ་པ་རེད། ཧ་གོ་སོང་ཨ། ཆོས་མ་ཡིན་པའི་སྡིག་པའི་ལས་ཆོས་ཅན། ཤེས་བྱ་ཆོས་ཡིན་པར་ཐལ། ཅི་ཕྱིར། ཡིན་པར་ཐལ། ཤེས་བྱ་ཡིན་པའི་ཕྱིར། རྟགས་མ་གྲུབ་ལབ་པ་རེད། རེད་སོང་ཨ། ཡོང་ཁོ་རང་མ་རེད། ཡོང་རང་གི་སྤུན་ཀྱག་ཡིན་པར་འདོད་ལབ་པ་རེད། ཧ་གོ་སོང་ཨ། ཡ། ཆོས་ཅན་ག་རེ་མེད་ལ། ཆོས་མ་ཡིན་པའི་སྡིག་པའི་ལས་མེད། ཆོས་མ་ཡིན་པའི་སྡིག་པའི་ལས་མེད་དེ། ཤེས་བྱ་མ་ཡིན་པའི་སྡིག་པའི་ལས་མེད་པའི་ཕྱིར། ཧ་གོ་སོང་། ཁོ་གཉིས་དོན་གཅིག་ལབ་ཚར་བ། ཆོས་མ་ཡིན་ན་ཤེས་བྱ་མ་ཡིན་པས་ཁྱབ་ལབ་མ་རེད་པས། ཆོས་མ་ཡིན་ན་ཤེས་བྱ་མ་ཡིན་པས་ཁྱབ་པའི་ཕྱིར། དེ་ཡིན་ཙང་ཆོས་མ་ཡིན་པའི་སྡིག་པའི་ལས་ལབ་པ་དང་ཤེས་བྱ་མ་ཡིན་པའི་སྡིག་པའི་ལས་ལབ་པ་གཅིག་པ་རེད། རེད་བ། རེད་བ། ད་དེ་ནི་ལུང་དྲངས་སྲིད་རེད། ཆོས་མ་ཡིན་པའི་སྡིག་པའི་ལས་ཡོད་པར་ཐལ། ཡོད་པར་ཐལ། ཅི་ཅི་མདོ་ལས་བསྟན་བཅོས་ལས་ཅི་ཅི་དཔེ་ཆ་ལས། ཆོས་མ་ཡིན་པའི་སྡིག་པའི་ལས་ནི་ནམ་ཡང་མི་བྱའོ་ཟེར་ཞེས་གསུངས་པའི་ལུང་དྲངས་སྲིད་རེད། འོ་ད་འདི་བླང་དོར་གྱི་ཆོས་ལ་དགོངས་ཟེར་ལམ་སང་ལན་རྒྱག་ཧ་གོ་སོང་ང་། ག་རེ་ཟེར་སོང་། བླང་དོར་གྱི་ཆོས་ལ་དགོངས། ཆོས་མ་ཡིན་པའི་སྡིག་པའི་ལས་མེད། ཆོས་མ་ཡིན་པའི་སྡིག་པའི་ལས་ཞེས་པའི་ཆོས་དེ་ཤེས་བྱ་ཡི་ཆོས་ལ་ཟེར། ཆོས་མ་ཡིན་པའི་སྡིག་པའི་ལས་མ་བྱེད་ཟེར་གྱི་བསླབ་བྱ་དེ་བླང་དོར་གྱི་ཆོས་ལ་ཟེར། མི་འདྲ་ལབ་རེད་སོང་ཨ། འོ་དེ་བྱས་ཙང་ན། ང་ཚོ་ད་གིན་འདི་ཡང་ཡིན་མདོག་མདོག་བྱེད་དགོས། ཨོ་ཡ་ད་འགྲིག་སོང་ཨ་འགྲིག་སོང་ཨ་འགྲིག་སོང་ཨ། འོ་ད་དེ་ཡིན་ད། ཡ། ད་ཨ་ལེ་འགྲིག་སོང་ཡ། ད་ཤེས་བྱ་ཡིན་ན་ཆོས་ཡིན་པས་ཁྱབ་ད། ཆོས་ཡིན་ན་ཤེས་བྱ་ཡིན་པས་ཁྱབ་ད། འདི་བར་དུ་ཚང་མ་འགྲིག་པ་བྱེད། ད་མ་ཡིན་པ་དང་དེ་ཚོ་རེ་རེ་གི་མཚན་ཉིད་བཞག་ཡ། དང་པོ་ཤེས་བྱའི་མཚན་ཉིད་མ་རེད། ཡུལ་གྱི་མཚན་ཉིད་ཞོག་ད་ལྟ་ཁྱེད་ཚོ་དཔེ་ཆ་ལྟ་ན་འགྲིག་རེད། ད་རེས་གསར་པ་ལ་ར་ཡུལ་གྱི་མཚན་ཉིད་ཞོག་བློས་རིག་པར་བྱ་བ་ཡུལ་གྱི་མཚན་ཉིད་ཡིན་པ་དང་། ད་དེ་ནས་གཞི་གྲུབ་ཀྱི་མཚན་ཉིད་ཞོག་ཚད་མས་གྲུབ་པ་གཞི་གྲུབ་ཀྱི་མཚན་ཉིད་ཡིན་པ་དང་། ཤེས་བྱའི་མཚན་ཉིད་ཞོག་བློས་རིག་པར་བྱ་བ་ཤེས་བྱའི་མཚན་ཉིད་ཡིན་པ་དང་། གཞལ་བྱའི་མཚན་ཉིད་ཞོག་ཚད་མས་རྟོགས་པར་བྱ་བ། ཚད་མས་རྟོགས་པར་བྱ་བ་གཞལ་བྱའི་མཚན་ཉིད་ཡིན་པ་དང་། ཡོད་པའི་མཚན་ཉིད་ཞོག་ཚད་མས་དམིགས་པ་ཡོད་པའི་མཚན་ཉིད་ཡིན་པ་དང་། མ་ཡིན་པ་ལ་ཆོས་ཀྱི་མཚན་ཉིད་ཞོག་ཨོ་དེ་ད། ཆོས་ཀྱི་མཚན་ཉིད་དེ་རང་གི་ངོ་བོ་འཛིན་པ་རེད་བ། དེ་ཡིན་ཙང་ཆོས་མ་ཡིན་པའི་སྡིག་པའི་ལས་ཟེར་མཁན་ཅིག་ཡོད་ན། རང་གི་ངོ་བོ་འཛིན་པ་མ་ཡིན་མཁན་གྱི་སྡིག་པའི་ལས་ཡོད་པ་རེད། ཧ་གོ་སོང་ཨ། འོ་དེ་ཡོད་མ་རེད། དེ་སོང་ཨ། རང་གི་ངོ་བོ་འཛིན་པ་མ་ཡིན་པའི་སྡིག་པའི་ལས། འོ་དེ་ཡོད་མ་རེད། འོ་ད་དེ། ད་དེ་དག་ལ་དབྱེ་ད་དེ་སོང་། ད་དེ་དག་ལ་དབྱེ་ན་དབྱེ་ཚུལ་དུ་མ་ཡོད་ཟེར་གྱི་ནང་ནས་དང་པོ་འོ་ད་དེ་ཤོག་ཨ། ད་མ་ཡིན་པ་དག་གོང་དུ་བཤད་པའི་ཤེས་བྱ་དང་དོན་གཅིག་པའི་ཆོས་མང་པོ་ཞིག་འདུག་ཨ། དེ་དག་ལ་ཡང་དབྱེ་ན་ཡང་དབྱེ་ཚུལ་མི་འདྲ་བ་10་ཡོད་པའི་ཕྱིར། ད་མ་རེད། དབྱེ་ཚུལ་མི་འདྲ་བ་10་ཡོད་ཨ་ད། ཞོག་ད་བར་དུ་དེ། དང་པོ། རྟག་པ་དང་མི་རྟག་པ་གཉིས་སུ་དབྱེ་བ། གཉིས་པ། མཚན་ཉིད་དང་མཚན་བྱ་གཉིས་སུ་དབྱེ་བ། གསུམ་པ། སྤྱི་ལ་རྟག་ཆད་གཉིས་སུ་དབྱེ་བ། བཞི་པ། སྤྱི་ལ་བྱེ་བྲག་གཉིས་སུ་དབྱེ་བ། ལྔ་པ། དགེ་བ་དང་སྦྱོར་བ་གཉིས་སུ་དབྱེ་བ། དྲུག་པ། ཁྱད་ཆོས་སྤོང་བ་དབྱེ་བ། བདུན་པ། འགག་པ་དང་འཇུག་པ་གཉིས་སུ་དབྱེ་བ། བརྒྱད་པ། ཟག་བཅས་དང་ཟག་མེད་གཉིས་སུ་དབྱེ་བ། དགུ་པ། གཞལ་བྱ་གཉིས་སུ་དབྱེ་བ། 10་པ། གཞི་གཉིས་སུ་དབྱེ་བ། ཡན་ལག་གཉིས་སུ་དབྱེ་བ། ཡ་དེ་ལྟར་ཡིན་པར་ཐལ། འོ་འདི་བྱས། ད་དེ་དག་གི་ནང་ནས་དང་པོ། རྟག་པ་དང་མི་རྟག་པ་གཉིས་སུ་དབྱེ་ཞེས་པའི་རྟག་པའི་མཚན་ཉིད་ཞོག་ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ། དེ་ཆོས་ཅན། རྟག་པའི་མཚན་ཉིད་ཡིན་པར་ཐལ། ད་མ་ཡིན་པར་ཐལ། རྟག་པའི་མཚན་གཞི་ཞོག་འདུས་མ་བྱས་ཀྱི་ནམ་མཁའ་དང་རྟོག་པ་ལ་སྣང་བའི་སྒྲ་དོན། དེ་གཉིས་ཆོས་ཅན། རྟག་པའི་མཚན་གཞི་ཡིན་པར་ཐལ། ད་མ་ཡིན་པར་ཐལ། རྟག་པ་དང་དོན་གཅིག་པའི་ཆོས་ལྔ་བཞག་རྒྱུ་མེད་པའི་ཕྱིར། ལྔ་རེད་བཞི་རེད། ཨོ་ཁྱད་མི་འདུག་ཡོད་པར་ཐལ། ཞོག་ད་དེ་རེད་དེ། ཤོག་གུ་76་གི་སྐད་ཆ་དང་པོ་དེ་འདྲ་ད། མ་བྱས་པའི་ཆོས། འདུས་མ་བྱས། དགོངས་དག་དགོངས་དག་དགོངས་དག་དང་པོ་འདི་ཤོག་གྲངས་75་གི་ཐིག་ཕྲེང་ཐ་མ་དེ་ལ། མདོ་སྡེ་པའི་ལུགས་ལ་ད་ལ་དང་རྟག་པ་དང་། སྔོན་མེད་ཀྱི་ཆོས། མ་བྱས་པའི་ཆོས། འདུས་མ་བྱས་ཀྱི་ཆོས། སྤྱི་མཚན། ཀུན་རྫོབ་བདེན་པ་དང་དོན་གཅིག་ག་ཚོད་འདུག་རྟག་པ། སྔོན་མེད་ཀྱི་ཆོས་གཉིས། མ་བྱས་པའི་ཆོས་གསུམ། འདུས་མ་བྱས་ཆོས་བཞི། སྤྱི་མཚན་ལྔ། ཀུན་རྫོབ་བདེན་པ་དང་དོན་གཅིག་ད་རྟག་པ་དང་དོན་གཅིག་པའི་ཆོས་ལྔ་ལབ་ན་ལྔ་བྱས། རྟག་པ་ཁོ་རང་བརྩིས་སོང་ན་དྲུག་རེད་བ། རེད་བ། འོ་དེ་ཡིན་པར་ཐལ། འོ་དེ་བར་དུ་ད་རིང་ང་ཚོ་འོ་དེ་བྱས། ད་དེ་གི་མཚན་ཉིད་ཤོག་ལ་ནི་རེ་རེ་ནས་བཞག་བཅུག་དེ་བར་དུ་སྤྱིའི་སློབ་ཚན་ཡིན་པ། སྤྱི་དོན་ཡིན་པ། འོ་དེ་དང་པོ་བཏང་བས། དེ་ག་རེ་མ་སོང་ན་ཚོང་ལ་མ་སོང་ན་ཚོང་རྒྱག་ཡ་དེ་མ་རྩ་རེད། རེད་བ། དེ་ཡག་པོ་ཅིག་བལྟ་ས་དང་མཚན་ཉིད་དབྱེ་བ་ཚང་མ་བློ་ལ་བཟོས། ད་དེ་ཧ་གོ་རོགས། ད་གཞི་ནས་རིགས་ལམ་མ་བཟོས། ད་མ་ཡིན་པར་ཐལ། རྟག་པ་དང་ད་མ་དང་པོ་དེ་ཡུལ་ཡིན་པ། རྟག་པ་དང་ཡུལ་གཉིས་ལ་མུ་གསུམ་མུ་བཞི་འགལ་བ་དོན་གཅིག་གི་སྒོ་ནས་མི་འདྲ་བའི་ཁྱད་པར་མེད་པའི་ཕྱིར། ཡོད་པར་ཐལ། ཞོག་མུ་གསུམ་ཞོག་མུ་གསུམ་ཞོག་མུ་གསུམ་ཞོག་རྟག་པ་ཡིན་ན། དང་པོ་ང་རང་ལ་ལས་དང་པོ་བ་གསར་པ་གཅིག་ཡིན་ན་ཨ་ནི་གང་ལ་གང་ཡིན་ཁྱབ་པའི་ངོ་བོ་གཉིས་ཀ་ཡིན་ངོ་བོ་དེ་དེ་འགྲོ་བ་རེད་བ། ད་ལྟ་ང་ཚོ་འདི་ལབ་མ་ད་ཁ་ཐུག་ལབ། རྟག་པ་དང་ཡུལ་གཉིས་ལ་མུ་གསུམ་ཞོག་ཟེར་དུས་རྟག་པ་ཡིན་ན་ཡུལ་ཡིན་པས་ཁྱབ། ཡུལ་ཡིན་ན་རྟག་པ་ཡིན་པས་མ་ཁྱབ་པའི་ཁྱབ་མི་དགོས། གཉིས་ཀ་ཡིན་པ་དེ་དག་མེད། ད་མ་ཁྱབ་པའི་མུ་གསུམ་འདི་ཡང་མུ་དང་པོ། རྟག་པ་ཡིན་ན་ཡུལ་ཡིན་པས་འདི་ཡིན་པས། རྟག་པ་ཡིན་ན་ཡུལ་ཡིན་པས་ཁྱབ་ཡིན་པས། རྟག་པ་ཡིན་ན་ཡུལ་ཡིན་པས་ཁྱབ། ཡུལ་ཡིན་ན་རྟག་པ་ཡིན་པས་མ་ཁྱབ་པའི་མུ་དེ་རེད་བ། འོ་ཡ་མ་ཁྱབ་མུ་ཞུ། འོ་དེ་རྟག་མཐའ་རེད། མི་རྟག་པ་ཆོས་ཅན། མི་རྟག་པ་ཆོས་ཅན། རྟག་པ་ཡིན་ན་ཡུལ་ཡིན་པས་ཁྱབ། ཡུལ་ཡིན་ན་རྟག་པ་ཡིན་པས་མ་ཁྱབ་པའི་ཁུངས་ཡིན་པར་ཐལ། མི་རྟག་པ་ཆོས་ཅན། ཡུལ་ཡིན་པར་ཐལ། ད་ཁ་སང་མ་པ་རྟགས་གསལ་བཏང་མ་རེད་བ། རེ་རེ་ནས་འགྲོ་དགོས་པ། ཡ་མི་རྟག་པ་ཆོས་ཅན། ཡུལ་ཡིན་པར་ཐལ། ཡུལ་ཡིན་ཏེ་ད་མཚན་ཉིད་ལོག་ལྟ། མི་རྟག་པ་ཆོས་ཅན། ཡུལ་ཡིན་ཏེ། བློ་ཡུལ་དུ་བྱ་བ་ཡུལ་མཚན་ཉིད་རེད་པས། བློ་ཡུལ་རིག་པར་བྱ་བ། སྤྱིར་བཏང་ཁྱབ་པ་ཡོད་རེད། ཡུལ་ཡིན་ཏེ་བློ་ཡུལ་དུ་བྱ་བ་ཡིན་པའི་ཕྱིར་ལ་ཁྱབ་པ་ཡོད་རེད། ཡིན་ནའི་དང་པོ་མཚན་ཉིད་ཏག་ཏག་ལབ་ན། ཡ། བློ་ཡུལ་རིག་པར་བྱ་བ་ཡིན་པའི་ཕྱིར། བློ་ཡུལ་རིག་པར་བྱ་བ་ཡིན་ན་ཡུལ་ཡིན་པས་ཁྱབ་པར་ཐལ། དེ་འགྲིག་པ་བྱས། ད་མི་རྟག་པ་ཆོས་ཅན། རྟག་པ་མ་ཡིན་པར་ཐལ། རྟག་པ་མ་ཡིན་ཏེ། ད་རྟག་པའི་མཚན་ཉིད་ཀྱི་བསམ་བློ་བཏང་དེ་མ་ཡིན་པའི་ཕྱིར་ལ། ཨོ། མི་རྟག་པ་ཆོས་ཅན། རྟག་པ་མ་ཡིན་ཏེ། ཆོས་ལ་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ་མ་ཡིན་པའི་ཕྱིར། ད་ཏག་ཏག་རེད་ད། ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ་མ་ཡིན་ན། རྟག་པ་མ་ཡིན་པས་ཁྱབ་པར་ཐལ། འོ་དེ་ཏག་ཏག་རེད་སོང་ང་། ད་གཉིས་ཀ་ཡིན་པ་ཡིན་ན་གཉིས་ཀ་ཡིན་པ། ད་མ་ཡིན་པར་ཐལ། རྟག་པ་དང་ཡུལ་གཉིས་ཀ་ཡིན་པའི་མུ་བཞག་རྒྱུ་མེད་པའི་ཕྱིར། ཡོད་པར་ཐལ། འོ། སྡུག་བསྔལ་གྱི་ནམ་མཁའ་ཡིན་པ། དཔེ་ཆ་ནང་འདི་བཞག་འདུག་བས། འོ་ད་ག་ཨ་ནི་ད་དུང་ད་ག་རང་འགྲོ་བ། གཞུག་གུ་བློ་ཐོག་འགྲོ། འདུ་མ་བྱས་ཀྱི་ནམ་མཁའ་ཆོས་ཅན། རྟག་པ་དང་ཡུལ་གཉིས་ཀ་ཡིན་པའི་མུ་ཡིན་པར་ཐལ། རེད་བ། ད་འདུ་མ་བྱས་ནམ་མཁའ་ཆོས་ཅན། རྟག་པ་ཡིན་པར་ཐལ། རྟག་པ་ཡིན་ཏེ། འོ། ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ་ཡིན་པའི་ཕྱིར། ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ་ཡིན་ན་རྟག་པ་ཡིན་པས་ཁྱབ་པར་ཐལ། འོ་ཡ། ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ་ཟེར་ཙམ་པ་ག་རེ་ཟེར་དགོས་དོན་དག་ཆོས་ཡིན་མཁན་རེད་བ། སྐད་ཅིག་མ་མ་ཡིན་པ་ཡང་ཡིན་མཁན། དེ་འདྲ་ཅིག་ལ་ཟེར་གྱི་ཡོད་ཨ་རེད། ད་དེ་འདྲ་ཡིན་ན། རྟག་པ་ཆོས་ཅན། ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ་ཡིན་པར་ཐལ། ཡིན་ཏེ་ལ་དང་ཆོས་ཡིན་པ་གང་ཞིག་སྐད་ཅིག་མ་མ་ཡིན་པ་ཡང་ཡིན་པའི་ཕྱིར་ལ་ཡ། ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ་ཡིན་ཏེ། ཆོས་ཡང་ཡིན། སྐད་ཅིག་མ་མ་ཡིན་པ་ཡང་ཡིན་པའི་ཕྱིར། དེ་ཡིན་ན་ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ་ཡིན་པས་ཁྱབ་པར་ཐལ། ད་ཡང་ཆོས་ཡིན་སྐད་ཅིག་མ་མ་ཡིན་པ་ཡང་ཡིན་ལབ་ཚར་བ། ཡང་འདི་རེ་རེ་ནས་དྲི་བ་བཏང་ན་གཏིང་རིང་པོ་ཕྱིན་རེད། རྟག་པ་ཆོས་ཅན། ཆོས་ཡིན་པར་ཐལ། ཡིན་ཏེ། ཨོ། རང་གི་ངོ་བོ་འཛིན་པ་ཡིན་པའི་ཕྱིར། རྟག་པ་ཆོས་ཅན། སྐད་ཅིག་མ་མ་ཡིན་པ་ཡིན་པར་ཐལ། སྐད་ཅིག་མ་མ་ཡིན་པ་ཡིན་ཏེ། ཨོ། རྒྱུ་དང་རྐྱེན་གྱི་དབང་གིས་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་མཁན་དེ་མ་ཡིན་པའི་ཕྱིར། ག་རེ། གོ་བདེ་པོ་ལབ་ན་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་མཁན་དེ་མ་ཡིན་པས། ཡ། སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་མཁན་དེ་མ་ཡིན་ན་སྐད་ཅིག་མ་མ་ཡིན་པས་ཁྱབ། ཨོ་ཏག་ཏག་དེ་སོང་ཨ། ད་དེ་ནས་གཉིས་ཀ་ཡིན་པའི་མུ་འགྲིག་སོང་ཨ། ད་དེ་ནས་གཉིས་ཀ་མ་ཡིན་པ་ཡིན་ད། རྟག་པ་དང་ཡུལ་གཉིས་ཀ་མ་ཡིན་པའི་མུ་བཤད་རྒྱུ་མེད་པའི་ཕྱིར། ཞོག་ནམ་མཁའི་མེ་ཏོག་ཡ། རྟག་པ་ཤར་ཕྱོགས་སུ་འགྲོ་ཟེར་མཁན་དེ་ཡིན་པ། རྣམ་དབྱེ་གཉིས་པའི་དཔེ་བརྗོད་ཤོག་ཤར་ཕྱོགས་སུ་འགྲོ། ད་གཉིས་ཀ་མ་ཡིན་པའི་མུ་དེ་ལ། འོ་ཡ། རྟག་པ་ནམ་མཁའི་མེ་ཏོག་རྐྱང་རྐྱང་བཞག་དེ་ཡིན་དེ་ཡིན་པ། ཡང་མིན་ན་བཞག་སོང་། ལ། བདུད་མོ་ལ། ད་ཚོ་འདྲ་པོ་འདྲ་པོ་རེད་ཡ། ལ། གླང་དར་མའི་རྭ་ཅོ་ཟེར་ནས་བྲིས། ད་ཚོ་འདྲ་པོ་འདྲ་པོ་རེད་བ། མེད་འདི་ལྟར་ལྟོས་ལ་གཉིས་ཀ་མ་ཡིན་ཟེར་ག་རེ། རྟག་པ་ཡང་མ་ཡིན། ཨ་ནི། ཆོས། རྟག་པ་ཡང་མ་ཡིན་ཆོས་ཡང་མ་རེད། རྟག་པ་ཨེ་འདྲ་བ་དང་གཉིས་ཀ་མ་ཡིན་ན་ཨེ་འདྲ་བ་རེད། ཨ་ནི་ཡ་ད་རེས་ངས་ཏོག་ཙམ་གོ་རྒྱུ་ཅིག་སྤྲད་ཀྱིན་ལ། རྟག་པ་དང་ཡུལ་གཉིས་ཀ་མ་ཡིན་ལབ་སོང་ཨ། གཉིས་ཀ་མ་ཡིན་ཟེར་སོང་ཨ། ཁྱེད་རང་རྟག་པ་དང་ཡུལ་གཉིས་ཀ་མ་ཡིན་ལབ་ན་གཉིས་ཀ་མ་ཡིན་པའི་ལོག་ཕྱོགས་དེ་ག་རེ། གཉིས་ཀ་ཡིན་པ་རེད་བ། ཡག་པོ་དོ་སྣང་བྱ། གཉིས་ཀ་མ་ཡིན་ཟེར་དུས་གཉིས་ཀ་མ་ཡིན་པའི་ལོག་ཕྱོགས་ག་རེ། གཉིས་ཀ་ཡིན་པ་རེད་བ། རེད་བ། བྱས་ཙང་གཉིས་ཀ་ཡིན་པ་མ་ཡིན་ན་གཉིས་ཀ་མ་ཡིན་པས་ཁྱབ། ཡ། ད་ཚིག་ཡག་པོ་ཉན་ཨ། ཡ་ཡ་ཨ་ནི་ཉན་ཨ་ཉན་ཨ། ནང་པའི་ཚན་རིག་པ་ཚོ་ལ་ཕམ་འགྲོ་འདུག་བ། དེ་ག་འདྲ་ཡིན་ན། ཡ་ཡག་པོ་ཡིན་ས་ཡིན་འདུག་དེ་དེ། ཨ་ནི་ཨ་མ་ལ། བུམ་པ་མ་ཡིན་ན་ལ། བུམ་པ་མ་ཡིན་ན་ལ། བུམ་པ་མ་ཡིན་ན། བུམ་པ་མ་ཡིན་པ་ཡིན་པས་ཁྱབ་པ་རེད། བུམ་པ་མ་ཡིན་ན། བུམ་པ་མ་ཡིན་ན། བུམ་པ་མ་ཡིན་པ་དེ་ཡིན་པས་ཁྱབ་པ་རེད། ཁྱབ་རོ། ཁྱབ་རོ། ད་གཉིས་ཀ་ཡིན་པ་མ་ཡིན་ན་ལབ་རོ། གཉིས་ཀ་ཡིན་པ་མ་ཡིན་ན་གཉིས་ཀ་མ་ཡིན་པས་ཁྱབ་ལ། ཧ་གོ་སོང་ངས། ཡ་ལབ་ད། བུམ་པ་མ་ཡིན་ན། བུམ་པ་མ་ཡིན་པ་དེ་ཡིན་པས་ཁྱབ། ཡང་བསྐྱར་ཡིན་ད། བུམ་པ་མ་ཡིན་ན། བུམ་པ་མ་ཡིན་པ་དེ་ཡིན་པས་ཁྱབ། དེ་ནང་བཞིན། གཉིས་ཀ་ཡིན་པ་མ་ཡིན་ན། གཉིས་ཀ་མ་ཡིན་པ་ཡིན་པས་ཁྱབ། ཧ་གོ་སོང་ངས། ཧ་གོ་སོང་ངས། ད་ལབ་དུས་ཙམ་པ་གཉིས་ཀ་ཡིན་པ་མ་ཡིན་ན་གཉིས་ཀ་མ་ཡིན་པས་ཁྱབ་ལབ་ཚར་སོང་ཨ། ད་ལབ་དུས་ཙམ་པ་ད་གིན་གཉིས་ཀ་ཡིན་པ་ག་རེ། རྟག་པ་ཡུལ་གཉིས་ཀ་ཡིན་པ་རེད་བ། ད་དེ་སུ་དེ་བུམ་པ་ཁྱེར་འོང་ན་བུམ་པ། བུམ་པ་ཆོས་ཅན། རྟག་པ་དང་ཡུལ་གཉིས་ཀ་ཡིན་པ་རེད་པས། བུམ་པ་ཆོས་ཅན། རྟག་པ་རྟག་པའི་གོ་སྐབས་མ་ཆགས། མི་རྟག་པ་ཚང་མ། མི་རྟག་པ་ཚང་མ་ཆོས་ཅན། རྟག་པ་དང་ཨ་ནི་རྟག་པ་དང་ཡུལ་གཉིས་ཀ་ཡིན་པ་རེད་པས། གཉིས་ཀ་ཡིན་པ་མ་ཡིན་ཙང་གཉིས་ཀ་མ་ཡིན་པ་རེད་པས། བྱས་ཙང་གཉིས་ཀ་མ་ཡིན་པའི་མུ་ལ་འགྲིག་པོ་ར་ལབ་མ་རེད། བུམ་པ་ཆོས་ཅན། ཀ་བ་ཆོས་ཅན་ཟེར་བ། མི་རྟག་པ་ཚང་མ་ཆོས་ཅན་ལབ་བཞག་འདི། ར་འཕྲོད་སོང་ཨེ། ར་འཕྲོད་སོང་ཨེ། འོ་ཡ་ངས་རིག་པ་ཁ་ཕྱེ་སོང་ཨ། ཡ་གཉིས་ཀ་ག་རེ་ཟེར་ཏེ་གཉིས་ཀ་ཡིན་པ་མ་ཡིན་ན། གཉིས་ཀ་མ་ཡིན་པ་ཡིན་པས་ཁྱབ། འདི་རིགས་པ་འདི་རྒན་དཔལ་ལྡན་གྲགས་པས་ལབ་སོང་། འདི་ཡག་པོ་འདུག་ཨ། བྱས་ཙང་གཉིས་ཀ་ཡིན་པ་མ་ཡིན་ན་གཉིས་ཀ་མ་ཡིན་པ་ཡིན་པས་ཁྱབ། ད་འདི་ཁྱབ་མ་ལབ་ན་བུམ་པ་མ་ཡིན་ན་བུམ་པ་མ་ཡིན་པ་ཡིན་པས་མ་ཁྱབ་ན་བཏང་ཡོང་གི་རེད་བ། ད་བུམ་པ་མ་ཡིན་ན་བུམ་པ་མ་ཡིན་པ་ཡིན་པས་ཁྱབ་ལབ་ན་གཉིས་ཀ་ཡིན་པ་མ་ཡིན་ན་གཉིས་ཀ་མ་ཡིན་པས་ཁྱབ་ན་བཏང་ཡོང་དུས་འདོད་སླ་བོ་ཁེལ་གི་རེད། རེད་སོང་ཨ། འདོད་སླ་བོ་ཁེལ་གི་ཡོད་ཡིན་ཙང་གཅིག་ཡིན་ལ་གཅིག་མ་ཡིན་པའི་མུ་ཡིན་ན་གཉིས་ཀ་ཡིན་པ་མ་ཡིན་པའི་མུ་ཡིན་པས་ཁྱབ་སླ་བ་རེད། ར་སོ་སོ་ཨེ། འོ་དེ་ལ། ད་དེ་ལ་དེ་ཙམ་ལ་ཨ་ནི་ཡང་རྟགས་གསལ་ཅིག་ལེགས་པ་ཡང་རིགས་པ་ཅིག་བཏང་ཡ་ཡོད་རེད། ད་དེ་ཨ་ནི་ད་ལྟ་མ་བཏང་ཡང་གོ་ཐུབ། ཨ་ནི་དེ་འགྲིག་སོང་ཨ། འོ་ཡ། ད་དེ་ཞུ་བ། ད་ད་ལྟ་ག་བ་རེད། གཉིས་ཀ་མ་ཡིན་པའི་མུ་དེ་ག་རེ་ལབ་སོང་ཡ། རྟག་པ་དང་ཡུལ་གཉིས་ཀ་མ་ཡིན་པའི་མུ། རི་བོང་རྭ་ཆོས་ཅན་ཟེར་ནས་ལབ་སྟངས་གཅིག་ཡང་བུམ་པ་ཆོས་ཅན་ཟེར་ལབ་སྟངས་གཅིག་གཉིས་འགྲིག་སོང་ཨ། འགྲིག་སོང་ཨ། དེ་བྱས། ད་འདི་ང་ཚོ་མུ་གསུམ་མུ་བཞི་རྩོད་ཚུལ་ལས་སླ་པོའི་ཐོག་ནས་ལབ་དགོས་ཨ། ད་ལྟ་རང་ངས་ཁ་ཐུག་བཏང་གི་ཡིན་ད། མུ་གསུམ་མུ་བཞི་རྩོད་ཚུལ་ཁག་ཁག་ཐོག་ནས་བཏང་གི་ཡིན་ད། ངས་ཁ་སང་ཞུས་ཡིན་པ། མུ་གསུམ་མུ་བཞི་རྩོད་ཚུལ་དཀའ་བ་དེ་སྦྱངས་ཚར་ན། ཨ་ནི་དེ་དཀའ་བ་ནང་བཞིན་རྩོད། ཁྱབ་མཐའ་འགྲོ་སྟངས་ལ་ཕན་གྱི་ལབ་ཡིན་པ། ད་བཏང་གི་ཡིན་ད་ཡ། ཡ་རྟག་པ་དང་ཡུལ་གཉིས་ལ་ཡང་བསྐྱར་མགོ་ནས་བཏང་དགོས་རེད་ད། རྟག་པ་དང་ཡུལ་གཉིས་ལ་མུ་གསུམ་མུ་བཞི་འགལ་བ་དོན་སྤྱིའི་སྒོ་ནས་མི་འདྲ་བའི་ཁྱད་པར་མེད་པའི་ཕྱིར། ཡོད་པར་ཐལ། འོ། ག་རེ། མུ་གསུམ་ཡོད། ཡ་དེ་གཉིས་ཆོས་ཅན། མུ་གསུམ་ཡོད་པར་ཐལ། ཨ་ལེ་ངས་འཁོར་གསུམ་དུ་རྒྱག་བྱས་ན་ཡིན་ན་མིན་ན་ཅིག་སྟེ། འཁོར་གསུམ་བྱས། ཡ་མུ་གསུམ་མེད་པར་ཐལ། རྟག་པ་ཡིན་ན་ཡུལ་ཡིན་པས་ཁྱབ། ཡུལ་ཡིན་ན་རྟག་པ་ཡིན་པས་ཁྱབ་ཕྱིར། མུ་དང་པོ་དེ་བཏང་དགོས་ད། མུ་དང་པོ། ཨ་སོ་ཨ་ད་གིན་ནང་བཞིན་ལབ་མ་ད་གང་ལ་ཀྱང་མ་ཡིན་མུ་ཤོ་ལ་གོ་བ་ད་ག་རེ་བཏང་སོང་། རྟག་པ་ཡིན་ན་ཡུལ་ཡིན་པས་ཁྱབ། ཡུལ་ཡིན་ན་རྟག་པ་ཡིན་པས་ཁྱབ་པའི་ཕྱིར། མ་ཁྱབ་པར་ཐལ། འོ། མི་རྟག་པ་ཆོས་ཅན། ཡ། མི་རྟག་པ་ཆོས་ཅན། རྟག་པ་ཡིན་ན་ཡུལ་ཡིན་པས་ཁྱབ། ཡུལ་ཡིན་ན་རྟག་པ་ཡིན་པས་མ་ཁྱབ་པའི་མུ་ཡིན་པར་ཐལ། ཡིན་ཏེ། ཡག་པོ་བ་ཞུ། རྟག་པ་ཡིན་ན་ཡུལ་ཡིན་པས་ཁྱབ། ཡུལ་ཡིན་ན་རྟག་པ་ཡིན་པས་མ་ཁྱབ་པའི་མུ་ཡིན་ཏེ་ལབ་ཡ། དྲི་བ་དེ་ལ་ལན་ཁྱེར་ཤོག་ཨ། མ་ལན་རྒྱག་སྟངས་དེ་མུ་གསུམ་ལ་ཡོད་ཁ་ཐུག་རྒྱག་སྟངས་དེ་འདྲ་པོ་འདྲ་པོ་རེད། མ་རེད་མ་རེད། རྟག་པ་ཡིན་ཡུལ་ཡིན་ཡུལ་ཡིན་རྟག་པ་མ་ཁྱབ་པ་ཡིན་ཏེ། དེ་འདྲ་བའི་ཆོས་ཅན་ག་རེ་མི་རྟག་པ་མི་རྟག་པ་དེ་ཡུལ་ཡིན་པ་གང་ཞིག་རྟག་པ་མ་ཡིན་པའི། གང་སོང་ཡང་བསྐྱར་ཡིན་ད་ལན་གཅིག་ད། ཡ། མི་རྟག་པ་ཆོས་ཅན། རྟག་པ་ཡིན་ན་ཡུལ་ཡིན་པས་ཁྱབ། ཡུལ་ཡིན་ན་རྟག་པ་ཡིན་པས་མ་ཁྱབ་པའི་མུ་ཡིན་པར་ཐལ། ཡིན་ཏེ། ཟེར་ཡ་ད། ཡུལ་ཡིན་པ་གང་ཞིག་རྟག་པ་མ་ཡིན་པའི། འདི་རེད་བ་འདི་རེད་བ། ཡ། མི་རྟག་པ་ཆོས་ཅན། ཁྱོད་ཡུལ་ཡིན་པ་གང་ཞིག་ཨ་ནི་རྟག་པ་མ་ཡིན་ན། ཡུལ་ཡིན་ན་རྟག་ རྟག་པ་ཡིན་པས་མ་ཁྱབ་པའི་མུ་ཡིན་པས་ཁྱབ་ཐལ། འོ་དེ་ལ། ཡ་ཡང་བསྐྱར་ཡིན་ད། ཡང་བསྐྱར་ཡིན་ད། ཡ། མ་ཡིན་པར་ཐལ། ཁོ་གསུམ་བྱས། མ་ཡིན་པར་ཐལ། རྟག་པ་ཡིན་ན་ཡུལ་ཡིན་པས་ཁྱབ། ཡུལ་ཡིན་ན་རྟག་པ་ཡིན་པས་ཁྱབ་པའི་ཕྱིར། འོ་རྟགས་མ་གྲུབ། མ་ཁྱབ་པར་ཐལ། ཞོག་མི་རྟག་པ་ཆོས་ཅན། མི་རྟག་པ་ཆོས་ཅན། རྟག་པ་ཡིན་ན་ཡུལ་ཡིན་པས་ཁྱབ། ཡུལ་ཡིན་ན་རྟག་པ་ཡིན་པས་མ་ཁྱབ་པའི་མུ་ཡིན་པར་ཐལ། ཡིན་ཏེ། ཡུལ་ཡིན་པ་གང་ཞིག་རྟག་པ་མ་ཡིན་པའི་ཕྱིར། ཡ། ཁྱོད་ཡུལ་ཡིན་པ་གང་ཞིག་རྟག་པ་མ་ཡིན་ན། རྟག་པ་ཡིན་ན་ཡུལ་ཡིན་པས་ཁྱབ། ཡུལ་ཡིན་ན་རྟག་པ་ཡིན་པས་མ་ཁྱབ་པའི་མུ་ཡིན་པས་ཁྱབ་ཐལ། ཨོ་ད་ག་རང་རེད། ད་གཙང་གཙང་ཅིག་དེ་ཆགས་སོང་ཨ། ད་གཞི་ནས་རེ་རེ་བཏང་དགོས་རེད། ཡ། མི་རྟག་པ་ཆོས་ཅན། ཡུལ་ཡིན་པར་ཐལ། ཡུལ་ཡིན་ཏེ། ཡག་པོ་ལ། ཡུལ་ཡིན་ཏེ། ཏག་ཏག་བློས་རིག་པར་བྱ་བ་ཡིན་ན་ཡུལ་ཡིན་པས་ཁྱབ་ཐལ། འདི་འགྲིག་སོང་། ད་ག་ས་མི་རྟག་པ་ཆོས་ཅན། རྟག་པ་མ་ཡིན་པར་ཐལ། ད་གི་རྟག་པ་མ་ཡིན་ལ་རོ། ཡ། མི་རྟག་པ་ཆོས་ཅན། རྟག་པ་མ་ཡིན་ཏེ། ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ་མ་ཡིན་པའི་རེད་བ། ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ་མ་ཡིན་ན། ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ་མ་ཡིན་ན། རྟག་པ་མ་ཡིན་པས་ཁྱབ་པར་ཐལ། འདི་བར་དུ་འགྲིག་སོང་ཨ། ད་གཉིས་ཀ་ཡིན་པའི་མུ་བཏང་མཁན་དང་གཉིས་ཀ་ཡིན་པའི་མུ་འོ་སུ་རྩོད་ཚུལ་བཀག་པ་རེད། ད་མ་ཡིན་པར་ཐལ་ཟེར་བ། མ་ཡིན་པ་ད་ལྟ་དེ་ཡིན་པ་རྟག་པ་ལས་ཡུལ་ཡིན་པ། ད་གཉིས་ཀ་ཡིན་པའི་མུ་ལ་བཏང་ཡོང་དུས། ད་མ་ཡིན་པར་ཐལ། རྟག་པ་ཡིན་ན་ལབ་རེད། རྟག་པ་ཡིན་ན། རྟག་པ་དང་ཚོ་དང་པོ་རེད་བ། རྟག་པ་ཡིན་ན་ཡུལ་མ་ཡིན་པས་ཁྱབ་ཕྱིར། ཁ་ཤས་གོ་མི་འདུག་ད། གོ་མི་འདུག་ད། རྟག་པ་ཡིན་ན་ཡུལ་མ་ཡིན་པས་ཁྱབ་པའི་ཕྱིར། རྟགས་མ་གྲུབ་ལབ་དུས་ཙམ་པ་ག་རེ་ལན་རྒྱག་རེད། རྟག་པ་ཡིན་ན་ཡུལ་མ་ཡིན་པས་མ་ཁྱབ་ཟེར་དུས། རྟག་པ་ཡིན་མཁན་ཡུལ་ཡིན་མཁན་ཡོད་རེད་དོ་བཤད་རོགས། ཅི་ན་གཉིས་ཀ་ཏག་ཏག་སླེབས་སོང་ཨ། ཨོ་དེ་ད། ད་རྟགས་གསལ་བཏང་དུས་ཙམ་པ་མེད་རེད་དོ་བཤད་རོགས། ཡ་ཡང་བསྐྱར་ཡིན་ད། མགོ་མ་འཁྲུལ་བ། མ་ཡིན་པར་ཐལ། རྟག་པ་ཡིན་ན་ཡུལ་མ་ཡིན་པས་ཁྱབ་ཕྱིར། རྟག་པ་ཡིན་ན་ཡུལ་མ་ཡིན་པས་མ་ཁྱབ་པར་ཐལ། ཞོག་ཏག་ཏག་འདུས་མ་བྱས་ཀྱི་ནམ་མཁའ་ཆོས་ཅན། རྟག་པ་ཡིན་ན་ཡུལ་མ་ཡིན་པས་མ་ཁྱབ་པའི་མུ་ཡིན་པར་ཐལ། ཡིན་ཏེ། ད་ད་གིན་ནང་བཞིན་ལ། རྟག་པ་ཡིན་པ་གང་ཞིག་ཡུལ་ཡང་ཡིན་པའི་ཕྱིར། ཡ། འདུས་མ་བྱས་ཀྱི་ནམ་མཁའ་ཆོས་ཅན། རྟག་པ་ཡིན་ན་ཡུལ་མ་ཡིན་པས་མ་ཁྱབ་པའི་མུ་ཡིན་པར་ཐལ། ཡིན་ཏེ། རྟག་པ་ཡིན་པ་གང་ཞིག་ཡུལ་ཡང་ཡིན་པའི་ཕྱིར་སོ། ད་དེ་གཉིས་ཀ་ཡིན་ལ་ཡིན་ཙང་ཡང་རེ་རེ་ནས་བཏང་དགོས་རེད་བ། ད་ང་ཚོ་དེ་བཏང་དགོས་བ་བྱས་ཤེས་ཀྱི་རེད་བ། ད་གཉིས་ཀ་མ་ཡིན་པའི་མུ་བཏང་གི་ཡིན་ད། ཡ་དེ་འདྲ་བ་དེ་ཆོས་ཅན། རྟག་པ་དང་ཡུལ་གཉིས་དེ་ཆོས་ཅན། འོ་ལགས་སོ། ཡ། གཉིས་ཀ་མ་ཡིན་པའི་མུ་ཡོད་པར་ཐལ། འདོད་རེད་བ། ད་དེ་ལ་ཡང་མུ་གསུམ་རྩོད་ཚུལ་བཀག་ཡོད་སྐབས་ལ། གཉིས་ཀ་མ་ཡིན་པའི་མུ་མེད་པར་ཐལ། རྟག་པ་མ་ཡིན་ན། ཨོ་ཡིན། རྟག་པ་མ་ཡིན་ན། དེ་སོང་ཨ། ཉན་ཨ། རྟག་པ་མ་ཡིན་ན་ཟེར་རྟག་པ་མ་ཡིན་གྱི་རེད་སོང་ཨ། རྟག་པ་མ་ཡིན་ན་ཡུལ་ཡིན་པས་ཁྱབ་པའི་ཕྱིར་བཏང་དགོས་རང་སོང་ཨ། ཡ་ད་ཡིན་ད། ཡ་དེ་ཆོས་ཅན། མུ་གསུམ་པ། གཉིས་ཀ་མ་ཡིན་པའི་མུ་མེད་པར་ཐལ། རྟག་པ་མ་ཡིན་ན་ཡུལ་ཡིན་པས་ཁྱབ་ཕྱིར། རྟག་པ་མ་ཡིན་ན་ད། རྟག་པ་མ་ཡིན་ན་ཡུལ་ཡིན་པས་ཁྱབ་པའི་ཕྱིར། མ་ཁྱབ་པར་ཐལ། རྟག་པ་མ་ཡིན་ན་ད། རྟག་པ་མ་ཡིན་ན་ཡུལ་ཡིན་པས་ཁྱབ་པའི་ཕྱིར་ལབ་ད། རྟག་པ་མ་ཡིན་ན་ཟེར་དུས་རྟག་པ་མ་ཡིན་མཁན། ཡུལ་ཡིན་པས་ཁྱབ་པའི་ཕྱིར་ཟེར་དུས་མ་ཁྱབ་ཟེར་དུས་ཡུལ་མ་ཡིན་མཁན་ཅིག་ཡོད་རེད། རྟག་པ་མ་ཡིན་མཁན། རྟག་པ་མ་ཡིན་མཁན། ཡུལ་ཡང་མ་ཡིན་མཁན། རི་བོང་རྭ། རི་བོང་རྭ་ཆོས་ཅན། རྟག་པ་མ་ཡིན་ན་ཡུལ་མ་ཡིན། ཡུལ་ཡིན་པས་མ་ཁྱབ་པའི་མུ་ཡིན་པར་ཐལ། ཡིན་ཏེ། རྟག་པ་མ་ཡིན་པ་གང་ཞིག་ཡུལ་ཡང་མ་ཡིན་པའི་ཕྱིར། རི་བོང་རྭ་ཆོས་ཅན། རྟག་པ་མ་ཡིན་པ་གང་ཞིག་ཡུལ་ཡང་མ་ཡིན་པ་ཡིན་པར་ཐལ། རྟག་པ་མ་ཡིན་པར་ཐལ། ཡུལ་མ་ཡིན་པར་ཐལ། ད་ལྟ་ས་ཏག་ཏག་ཤེས་སོང་ཨ། འོ་ད་འདིར་ད་མུ་གསུམ་རྩོད་ཚུལ་བཀག་པ་དེ་དཔེ་སྦྱར་ཡིན་ན་དེ། གཅིག་འགྲིག་སོང་ཨ། འོ་ཡ། ད་ཆུ་ཚོད་ག་ཚོད་རེད་འདུག་ཨོ་ཨ་སེམས་ཚ་བ་ན་ང་ཡོད།